ཁ་རེ་ཁྱེད་ལ་སོ་ཞིག་འདུག Yo, what's good, what's good? ཨ་ནི་དེ་རིང་གི་བརྙན་ཐུང་འདི་ལིག་ཙི་ཅིག་གི་རྒྱན་བརྗེ་བའི་ནང་དོན་ཡོད་ཀྱི་བརྙན་ཐུང་ཅིག་ཡིན། ཨ་ནི་གཞས་བཏང་ཡ་དང་ཞབས་བྲོ་ཡ་དང་འདྲ་ཅི་ཡོད་མ་རེད། ང་རང་སོ་སོའི་བཤད་ཡ་དང་ང་རང་སོ་སོའི་གི་ཚོར་བ་དང་ཚོར་སྣང་གི་ཉམས་མྱོང་འདི་མཉམ་སྤྱོད་བྱ་གི་བརྙན་ཐུང་ཅིག་ཡིན། ཨ་ནི་དང་པོ་དེ་ག་རེ་ལབ་རེད་ཟེར་ན། དེ་རིང་བརྙན་ཐུང་འདི་དམིགས་ཡུལ་ད་དམིགས་ཡུལ་ལབ་དགོས་རེད་བ། ག་རེ་ཟེར་ན་ངའི་མདུན་གྱི་བརྙན་ཐུང་འདི་ག་གི་དམིགས་ཡུལ་གཙོ་བོ་ར་བྱས་ན་ཁྱེད་རང་ཚོའི་བོད་ཀྱི་ནང་ལོགས་ཀྱི་ག་ལབ་དགོས་རེད། ལོ་ཆུང་གཞོན་ནུའི་འཚོ་བ་ཡང་མིན་ན་མིག་རྒྱང་ཆེ་རུ་ཡང་མིན་ན་བོད་ཀྱི་ཡུལ་ལྗོངས་དང་འདྲ་ལྟ་ཡ་ཡང་མིན་ན་བོད་སྐད་ལིག་ཙི་ཅིག་ལྷ་སའི་ཕལ་སྐད་དེ་ཉན་བཅུག་ཡ་གི་དམིགས་ཡུལ་བྱས་བྱས་བཟོས་འཇོག་ཅིག་རེད་པ། དེ་རིང་གི་དམིགས་ཡུལ་གཙོ་བོ་དེ་ངའི་བསམ་བློའི་གི་མཉམ་སྤྱོད་ཅིག་ཡིན། ངའི་བསམ་བློ་ཡིན་ནའི་རེད། ངའི་མྱོང་ཚོར་ངའི་ཉམས་མྱོང་གི་མཉམ་སྤྱོད་བྱ་ཅིག་ཡིན། བྱས་ཙང་འོ་དེའི་ནང་ལོགས་ལ་ཡ་གཙོ་བོ་དེ་བྱས་ན་ངས་སྐད་ཆ་གསལ་པོ་ཅིག་མར་བཤད་དུས་ཙམ་པ་བཤད་ཐུབ་པ་དང་ཁྱེད་རང་ཚོས་ཉན་དུས་ཙམ་པ་གོ་བ་ལེན་བདེ་པོའི་གི་དམིགས་ཡུལ་བྱས་བྱས་བརྙན་ཐུང་འདི་བཟོས་པ་ཡིན། དེའི་རྐྱེན་པས་དེའི་ནང་ལོགས་ལ་ཡ་ཨིན་ཇི་ཡོང་སྲིད་ད། ག་རེ་ཡིན་ཟེར་ན་ངས་གལ་སྲིད་ཚིག་མཁྲེགས་པོ་མཁྲེགས་པོ་ཡིག་སྐད་ཅིག་བོད་སྐད་གཙང་གཙང་ཞིག་བེད་སྤྱོད་བཏང་ན་ང་བཤད་དུས་བཤད་བདེ་པོ་ཡོད་མ་རེད། ཁྱེད་རང་ཚོ་ཨམ་ཅོག་ནང་ཉན་དུས་ལས་ག་འདྲ་ལབ་རེད། ཉན་བདེ་པོ་ཡོད་ཀྱི་མ་རེད། གོ་བ་ལེན་ཁག་པོ་ཚིག་མཁྲེགས་པོ་ཡོད་ཀྱི་རེད། བྱས་ཙང་འདི་འདྲས་མེད་ཡག་ཆེད་དུ་དེ་རིང་བརྙན་ཐུང་འདི་ཚོ་བཤད་དུས་བཤད་བདེ་པོ་དང་གོ་བ་ལེན་དུས་ལེན་བདེ་པོ་ཆགས་ཀྱི་བརྙན་ཐུང་ཅིག་ཡིན། དང་པོ་ག་རེ་ལབ་དགོས་བསམ་སོང་ན། ད་ང་དང་པོའི་ཚེས་པ་13་ནས་བྱས་འགོ་བཙུགས་བྱས་བརྙན་ཐུང་བཟོས་པ་རེད། ད་ལྟ་བར་དུ་ཟླ་བ་གཅིག་ཏག་ཏག་འགྲོ་གི། དེ་རིང་གཉིས་པའི་ཚེས་པ་13་རེད་པ། ཨ་ནི་ཟླ་བ་གཅིག་འདིའི་ནང་ལོགས་ང་རང་སོ་སོའི་མྱོང་ཚོར་འདྲ་མ་འདྲ་ཅིག་བྱུང་སོང་། འདི་ག་མཉམ་སྤྱོད་བྱས། ཨ་ནི་ཁྱེད་རང་ཚོ་ལས་མི་སྟོང་ཕྲག་གསུམ་རེ་ཅིག་གིས་ང་སབ་སི་ཀ་རེབ་བྱས་ཤག་ཐུགས་རྗེ་གནང་། ཨ་ནི་འདི་ནས་ང་རང་སོ་སོ་ལས་ང་བརྙན་ཐུང་བཟོས་པ་དང་འདྲ་ཝི་ལོག་བཟོས་པ་འདི་ཐེངས་དང་པོ་ཡིན། བྱས་ཙང་འདིའི་ནང་ལོགས་ལས་ང་རའི་ནང་ལོགས་ནས་ཆ་མ་ཚང་པ་མང་པོ་ཡོད་རེད། དཔེ་ཆ་བཞག་ན་ཨེ་ཌིཊ་བྱེད་ཡ་ནང་ལོགས་མ་ཚང་པ་ཡོད་ནའི་རེད། ཡང་མིན་ན་ག་འདྲ་ལབ་དགོས་རེད། གང་ལྟར་ཕྱོགས་གང་ཅིའི་ཐོག་ནས་པར་རྒྱབ་ཡག་གི་ཡོ་ཆས་བེད་སྤྱོད་བཏང་མ་ཤེས་ཡ་ཡིན་ནའི་རེད། ཕྱོགས་མང་པོ་ཅིག་ནས་ཚང་གི་མི་འདུག་འདི་ང་རའི་ཐོག་ནས་ང་ར་ཡར་རྒྱས་བཏང་ཡ་བཏང་དགོས་ཡ་ཅིག་རེད་ཤག་ཨ་བསམ་པའི་འདྲ་ཅིག་བྱས། འདི་ནས་དེ་རིང་ག་རེ་རྒྱན་གཅིག་པ་ར་བྱས་པ་ར་ང་རང་ང་རང་སོ་སོ་བལྟས་པ་ར་བཤད་ཉན་ར་ཅིག་ནང་ལོགས་མི་དེ་མར་ཐོན་ཡོང་ཅང་ང་གཏོར་མ་ཡོང་ངེས་ནས་བསམ་བསམ་ཞིག་འདུག་ཨ་ནི་འོ་འདྲ་བྱས། དེ་རིང་གི་གཙོ་བོ་དེ་བྱས་ན་ང་རང་སོ་སོ་ངོ་སྤྲོད་བྱེད་ཡ་བྱས། འདི་ནས་ང་རང་ད་ཟླ་བ་གཅིག་ཝི་ལོག་གར་བྱས་བྱས་མྱོང་ཚོར་ག་འདྲ་ཞིག་ཡོད་མེད། ཨ་ནི་འོ་དེ་གས་ཕྱོགས་གསུམ་ནས་ལབ་དགོས་བསམ། ཕྱོགས་དང་པོ་དེ་ལས་འགན་དང་འགན་འཁྲི། ཕྱོགས་གཉིས་པ་དེ་ནུས་པ། ཕྱོགས་གསུམ་པ་དེ་རིན་ཐང་། འོ་དེ་གས་གསུམ་ནས་ག་འདྲ་ལབ་རེད། ངས་ངོ་སྤྲོད་བྱེད་ཡ་དང་མྱོང་ཚོར་མཉམ་སྤྱོད་བྱེད་ཡ་དེ་འོ་ཕྱོགས་དེ་གས་གསུམ་ནས་ཅིག་འཛུལ་བྱས་བྱས་ནང་ལོགས་ཡ་འཛུལ་བྱས་ཅིག་ལབ་དགོས་བསམ་སོང་། ཕྱོགས་དེ་གས་གསུམ་ཚར་དང་རྗེས་རྗེས་དེ་ག་པར་སླེབས་རེད་ཟེར་ན། དམིགས་ཡུལ་ག་འདྲ་ཅིག་གི་བརྟེན་བྱས་དམིགས་ཡུལ་ག་འདྲ་ཅིག་སྒྲུབ་ཡ་ལ་བརྟེན་བྱས་རང་ད་ལྟའི་ལས་ཀ་དེ་ག་བྱེད་ཀྱི་ཡོད་ས་ཞོག་མ་རེད་པས། ད་འོ་དེ་ལབ་ཡ་ཡིན། ཨ་ནི་ངས་ད་ཟླ་བ་གཅིག་གི་བརྙན་ཐུང་བཟོ་ཡག་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཡང་ང་མཐོང་ཐོས་མྱོང་ཡོད་རེད་པ། མཐོང་ཐོས་མྱོང་ད་མཐོང་བ་ཟེར་ན་ད་ངས་ཁ་ཤས་ཀྱིས་དེའི་འོག་ལ་ཡང་ཁོ་མེན་ཊི་བྲིས་རེད་པ། ངའི་གི་བརྙན་ཐུང་འོག་ལ་ཁོ་མེན་ཊི་བྲིས། ཐོས་པ་ཟེར་ན་ད་སྤྱིར་བཏང་ངའི་ནོ་ནོ་ལས་རྒྱ་ནག་ཕྱི་རྒྱལ་བསྡད་ཡོད་རེད། ཨ་ནི་ཕྱི་རྒྱལ་བསྡད་དུས་ཙམ་པ་མོ་རང་གིས་སོ་སོའི་གོན་མགྱོགས་ཡིན་ནའི་རེད། སོ་སོའི་འཚོ་བ་ནང་ལོགས་ཀྱི་ཡང་ག་ལབ་རེད། འཚོ་བ་ལ་ཡང་བརྟེན་བྱས་ང་འདྲ་ལབ་ཀྱི་རེད་ད། ག་འདྲ་ལབ་རང་འདྲ་བྱུང་ན་ཡག་འདུག་བོད་པ་འདྲ་ལ་ཡང་དགའ་པོ་རེད། ཡང་མིན་ན་འདྲ་སྒང་ལ་ཡང་ལིག་ཙི་ཅིག་ཕྱིན་ན་ཡག་ཡོང་པ་ཟེར་ཞིག་མེད་པས། ད་དེ་ངས་གོན་མགྱོགས་རེད་པ། མཐོང་ཐོས་བྱས་མྱོང་། འདི་ནང་ལོགས་ཀྱི་མྱོང་འདི་ངའི་ཉམས་མྱོང་དང་མྱོང་ཚོར་ལ་ཡང་བཞག་པའི་མཐོང་ཐོས་མྱོང་གསུམ་གྱི་མྱོང་ཚོར་ལ་ཡང་བཞག་པའི། ཨ་ནི་ད་འོ་འདིའི་མཐོང་བ་དང་ཐོས་པ་བརྒྱུད་བྱས་ང་མྱོང་ཚོར་ག་འདྲ་ཅིག་བྱུང་བ་རེད་ཟེར་འོ་འདི་སྒང་བཞག་པའི། ཨ་ནི་ད་ངས་མཉམ་སྤྱོད་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡང་བརྒྱ་ཆ་100་ང་ག་ལབ་རེད། ལིག་ཙི་ཅིག་ངའི་ལྟ་བ་ལ་ཡང་མོས་མཐུན་ཡོད་པ་ལས་ཡོང་སྲིད་རེད། ད་མོས་མཐུན་མེད་པ་ལས་ཡོང་སྲིད་རེད། ད་དེ་གལ་ཆེ་ཡོད་མ་རེད། ག་རེ་ཡིན་ཟེར་ན་ང་ཚོ་ཚང་མ་ཁོར་ཡུག་མ་འདྲ་ཅིག་ནང་ལོགས་འཚོ་བ་སྐྱེལ་མགྱོགས་མི་རེད་པ། རང་ཡིན་གཅིག་མིན་གཅིག་ངའི་ཤེས་མགྱོགས་དང་ངའི་ལྟ་བ་དེ་མོས་མཐུན་བྱ་དགོས་པ་དེ་ཅི་ཡོད་མ་རེད། ད་དེའི་ནང་ལོགས་ཀྱི་མོས་མཐུན་མེད་པའི་ལྟ་བ་བྱས་དེ་ནས་སྐྱིད་ཀྱི་མེད་ལྟ་བ་བྱས་ཡོད་སྲིད་རེད། དེ་འདྲས་བཤད་ན་ད་འདྲ་པོ་འདྲ་ཞིག་འདུག་ཡིན་ནའི། འདྲ་པོ་འདྲ་པོ་ཞིག་རེད་ཤག་ཟེར་མཁན་ཞིག་མེད་པས། སུ་ཡིན་གཅིག་མིན་གཅིག་གཅིག་མོས་མཐུན་དང་མོས་མཐུན་ཡོད་པའི་ཕར་ཕུད་བྱས་སྐྱིད་ཀྱི་མེད་ལྟ་བ་ལེན་མཁན་ལས་ཡོད་རེད། འདི་ནས་ངའི་བརྙན་ཐུང་འདི་མར་བཏོན་བྱས། མི་གཅིག་མི་གཉིས་མི་གསུམ་ག་འདྲས་ཅིག་ཡིན་ནའི་ལས་བསམ་བློ་བཏང་ཡག་དེ་གཙོ་བོ་རེད་ཤག་བསམ་གི། ཨ་ནི་བསམ་བློ་བཏང་མཁན་མི་གཅིག་གཉིས་གསུམ་ག་ཚད་མོ་ག་ཚད་བྱུང་ནའི་ལས། ད་ངའི་དམིགས་ཡུལ་ངའི་བརྙན་ཐུང་དེ་དམིགས་ཡུལ་དེ་ཕན་སོང་ཨ་བསམ་གི། ད་དཔེ་ཆ་བཞག་ན་མི་ངས་བལྟས་ཨོ་ཨ་འདྲས་ཅིག་གི་ངོས་ནས་ཨ་འདྲས་ཅིག་གི་ག་ལབ་རེད། ལྟ་བ་དེ་འདྲས་ཨ་འདྲས་ཅིག་ཁོར་ཡུག་ནང་ལོགས་ལྟ་བ་ཨ་འདྲས་ཅིག་འཛིན་གི། ལྟ་བ་དེ་ག་འདྲས་སེ་བྱུང་བ་ཡིན་ན། ལྟ་བ་དེ་བྱུང་བྱས་བྱས་ག་འདྲ་ལབ་རེད། དེའི་རྒྱབ་ལོགས་ཀྱི་བེག་གྷ་རའུན་ཌི་ལབ་མ་རེད། ད་བེག་གྷ་རའུན་ཌི་ཡིན་ནའི་རེད། ག་ལབ་རེད། སོ་སོའི་གི་ད་ཁྱིམ་ཚང་ཡིན་ནའི་རེད། ད་བེག་གྷ་རའུན་ཌི་མང་པོ་ར། ཁྱིམ་ཚང་ཁོར་ཡུག་སོ་སོའི་གི་ནུས་པ་དང་འདྲ་འདྲ་མ་འདྲ་ཅིག་རག་ལས་རེད་པ། འོ་དེ་རག་ལས་ཡག་དེ་རྒྱུ་མཚན་ག་རེ་རེད། འོ་གལ་སྲིད་དེའི་ནང་ལོགས་ནས་བསམ་བློ་བཏང་ཡག་གི་མི་གཅིག་གཉིས་གསུམ་ག་ཚད་མོ་ག་ཚད་བྱུང་ནས་བསམ་བློ་གཅིག་ག་བཏང་ཐུབ་ན། ད་ངའི་བརྙན་ཐུང་དེ་གི་ནུས་པ་དེ་འཕེལ་ཤག་བསམ་ཡག་ཞིག་འདུག་ ཤེས་མི་ཤེས། ངས་བརྙན་ཐུང་འདི་བཟོས་བྱས་དམིགས་ཡུལ་ཅི་ཡོད་མ་རེད། གལ་སྲིད་མི་ཚང་མས་ང་མོས་མཐུན་བྱས་འདྲ་ཅིག་བྱས་ན་ངས་དེ་སྙིང་པོ་ཅི་མི་འདུག་བསམ་པས། བྱས་ཙང་འོ་ངའི་བརྙན་ཐུང་བཟོ་ཡག་གི་དམིགས་ཡུལ་དེ་འདི་ཡིན། ནི། དང་པོ་དེ་ང་རང་ངོ་སྤྲོད་བྱེད་ཡག་གི་དཀའ་གནད་ཅིག་ལབ་པའི་སྤྱིར་བཏང་བྱས་བྱས་ངོ་སྤྲོད་བྱས་ན། ཨ་ནི། ངོ་སྤྲོད་བྱ་དེ་ངས་དངོས་གནས་བྱས་ན་གལ་ཆེན་པོ་འདྲ་རེད་བསམ་གྱི་མི་འདུག་ཕར་འདྲ་གལ་ཆེན་པོ་དང་འདྲ་ཅིག་ཡིན་གཅིག་མིན་གཅིག་བྱ་དགོས་ཡག་གི་ཅ་ལག་ཅིག་རེད་ཨ་ཅེས་བསམ་གྱི་མི་འདུག་ག་རེ་ཡིན་ཟེར་ན་ང་ངོ་སྤྲོད་བྱ་དེ་ག་རེ་བ་རེད། ང་ག་འདྲ་ཅིག་ཡིན་ནའི་ལས་ཁྱད་ཅི་ཡོད་མ་རེད་ཨ་བསམ་པའི་དེ་ལས་མིའི་སྐད་ཆ་དྲི་མཁན་འདུག་ཨ། ངས་ལན་སྟབས་བདེ་པོ་ཞིག་རྒྱབ། ངའི་མིང་ལ་བཀའ་སྒྲོན་ཟེར་ཡོད། ཨ་ནི་ལོ་ཚད་འདི་སྒང་ལས་ང་འདྲ་ང་ལོ་ཚད་ལབ་སྐབས་ཅི་མེད། ག་རེ་ཡིན་ཟེར་ན། སྤྱི་ཚོགས་འདིའི་ནང་དེ་བས་ཀྱང་བུད་མེད་ལ་ཡང་ག་ལབ་དགོས་རེད། ལོ་ཚད་སྒང་ནས་རང་ལོ་40ལེན། རང་ལོ་45སྒང་ལ་ཡོད། ཡང་མིན་ན་ལོ་40གཡས་གཡོན་ཙམ་ལེན་ན་ད་རང་བུད་མེད་ཅིག་གི་ངོས་ནས་བཤད་ན་སྤུ་གུ་སྐྱེ་ཡག་མ་རིན་ཐང་མེད་པ་ཆགས་འགྲོ་གི་ཡོད་པའི་སྐད་ཆ་སོགས་ཅིག་བཤད་ཤེས་འདུག་ཨ། ང་འདྲ་མང་པོ་གོ་མྱོང་། བྱས་ཙང་འོ་དེ་གས་རྐྱེན་པས་ངས་མང་པོ་ལབ་ཀྱི་ཡོད། མི་ང་ལོ་ག་ཚད་ཡིན་པ་ལབ་དུས་ལོ་30 40 50ཡིན་ས་འདྲ་མེད། སྤུ་གུ་གསུམ་ཡོད་ས་འདྲ་རྫུན་མ་འདྲ་ཞེད་སྣང་ལབ་ཀྱི་ཡོད། ད་དེ་ལབ་ཡག་དེ་ང་རང་སུ་སྐྱིད་པོ་ཡོང་བྱས་ཅེས་ལབ་ཡག་མེད། ག་རེ་ཡིན་ཟེར་ན་ངས་མིའི་ལྟ་བ་དེ་མི་གཅིག་གི་རིན་ཐང་མི་དེའི་ལོ་ཚད་དང་མི་ཚེ་ཕྱིའི་རྣམ་པ་ལ་ཡང་རག་ལས་དེ་རག་ལས་ཡོད་མ་རེད་ཟེར་ཞིག་མེད་པས། ད་འོ་དེ་ལྟ་བ་དེ་ཚུར་འོ་དེ་སྒང་ལ་ཚུར་ལྐུགས་ནི་འགྲོ་གི་འོ་འདྲ་བྱས་ངས་ལབ་ཀྱི་ཡོད། ག་རེ་ཟེར་ན་བུད་མེད་མང་ཆེ་ངའི་ཨ་མ་ལགས་ལ་འདྲ་རེད། ངའི་ཟུར་གྱི་བུད་མེད་མང་ཆེ་འདྲ་ཅིག་ནང་ལོགས་ལ་ཡ་ད་འཛུལ་འགྲོ་གི་འདུག་ཨ། སྤྱི་ཚོགས་སོ་སོ་ལོ་རྒས་རྒས་རྒས་ཆགས་འགྲོ་དུས་ནི་མི་ཟུར་ནས་ལབ་དུས་ལས་རང་ལོ་40རེད། ད་རྫོགས་རྫོགས་རྫོགས་ཚར་བ་རེད་ཟེར་ཞིག་མེད་པས། འོ་འདྲ་ཅིག་གང་འགྲོ་འདུག་ཨ། ངའི་ངོས་ནས་བཤད་ན་ང་མི་གཅིག་ཡིན་པ་བྱས་ན་ང་བུ་རེད་མ་རེད་བུ་མོ་མ་རེད། ང་མི་གཅིག་ཡིན་བསམ་པས། ང་བུ་རེད་ཁ་ཤས་ང་རང་བུ་རེད་བུ་མོ་རེད་སྐད་ཆ་དྲི་མཁན་འདུག་ང་བུ་དང་བུ་མོ་ཁྱད་ཅི་མི་འདུག་ང་མི་གཅིག་ཡིན་བསམ་པས། ཨ་ནི་མི་གཅིག་ཡིན་དུས་ཙམ་པ་སོ་སོའི་རིན་ཐང་དེ་སོ་སོའི་ཕྱིའི་རྣམ་པ་དང་ཡང་མིན་ན་སོ་སོའི་ག་འདྲ་ལབ་དགོས་རེད། ལོ་ཚད་དེ་གང་རག་ཅེས་ལས་དེ་ཡོད་མ་རེད་བསམ་པས། ཨ་ནི་དེ་བས་སོ་སོའི་སྤྱི་ཚོགས་དེ་ནས་སོ་སོའི་ཁྱིམ་ཚང་དེ་བྱེད་མགྱོགས་ཀྱི་ལས་ཀའི་ནང་ནས་རང་སོ་སོའི་རིན་ཐང་དེ་དེ་བས་གསལ་མཐོང་གི་མི་ཞིག་ཕྱིའི་རྣམ་པ་དེ་གལ་ཆེ་རེད་བསམ་གྱི་མི་འདུག་འོ་འདྲ་བྱས། ང་ངོ་སྤྲོད་སྟབས་བདེ་པོ་བྱུང་སོང་ཨ། ཨ་ནི་ང་ལོ་25ཡིན། ཨ་ནི་འདི་ཚར་སོང་ན། ང་བོད་པ་ཅིག་ཡིན། ཨ་ནི་ང་བོད་ཀྱི་བུ་མོ་དང་ལྷ་སའི་བུ་མོ་དང་འདྲ་ཅི་མེད། ག་རེ་ཡིན་ཟེར་ན་ང་ལྷ་སའི་བུ་མོ་ལབ་ན་ངས་ག་རེ་ལྷ་སའི་མི་ཚང་མ་རེ་པི་རི་ཛེན་ཊི་བྱ་ཐུབ་ཡོད་པའི་སྐད་ཆ་སོགས་བཤད་འདུག་ཨ། དེ་ལས་ང་འདྲ་ཅི་མ་རེད། ང་རང་ང་རའི་འཚོ་བ་ཡོད་རེད། ང་རང་ང་རའི་ཁྱིམ་ཚང་གི་ནུས་པ་ཅིག་ཡོད་རེད། ང་རང་ང་རའི་སྦ་ཁུག་ནང་གི་དངུལ་ཅིག་ཡོད་རེད། འོ་དེ་དཔག་པའི་ང་རང་འཚོ་བ་ཅིག་སྐྱེལ་ཐུབ་འདུག་ཨ། དེའི་རྐྱེན་པས་མི་ཁ་ཤས་དེ་འདྲ་སྐྱེལ་ཐུབ་ཡོད་མ་རེད། ང་ལས་སྐྱོ་ཁྲི་དང་ཁྲི་དང་ང་ལས་ཡག་ཁྲི་དང་ཁྲི་ཡོད་རེད། བྱས་ཙང་ངའི་འཚོ་བ་དེ་བལྟས་རྗེས་ཨོ་ད་བོད་མི་རིགས་དེ་འདྲས་རེད་ཤག་བསམ་ཡག་དེ་བསམ་བློ་དེ་ཅིག་འཁྱེར་མ་གནང་ཨ་བསམ་པས། འོ་དེ་ངས་གལ་ཆེན་པོ་ཅིག་རེད་ཤག་བསམ་པས། ད་ང་ལས་འབྱོར་ཕྱུག་ལྡན་པ་ལབ་དགོས་ར་ཡོད་རེད། ང་ལས་བསམ་བློ་ཡག་ཡོད་རེད། ང་ལས་བསམ་བློ་སྐྱོ་གང་ཡོད་རེད། ང་ལས་ད་ག་ལབ་དགོས་རེད། སྦ་ཁུག་ནང་དངུལ་མེད་པ་མི་གང་ཡོད་རེད། ད་ངས་འདི་སུ་གང་ཅིག་རེ་པི་རི་ཛེན་ཊི་བྱ་ཐུབ་མ་རེད། མདོ་ངས་ཁྱེད་རང་ཚོ་བསྟན་ཡག་གི་འཚོ་བ་དེ་ལས། ཁྱོད་རང་ཚོ་མདུན་ངས་བརྙན་ཐུང་བརྒྱད་རེ་དགུ་རེ་ཅིག་མར་བཏང་པས། དེའི་ནང་ལོགས་མཐོང་མགྱོགས་ཀྱི་ནང་དོན་འདི་ག་ཡིན་ནའི་རེད། ངའི་འཚོ་བ་དངོས་ནང་ལོགས་ཀྱི་བརྒྱ་ཆ་10ཙམ་ཞིག་མི་ཤེས་ལེན་སྲིད་མ་རེད། ག་རེ་ཡིན་ཟེར་ན་ང་རང་ང་རའི་འཚོ་བ་ཡོད་རེད། ང་རང་ང་རའི་ལས་ཀ་ཡོད་རེད། ང་རྟག་པར་མི་འདྲ་པར་རྒྱབ་བྱས་འདྲ་བསྡད་སྲིད་མ་རེད། བྱས་ཙང་ཁ་ཤས་ཀྱིས་འདྲ་ལབ་འདུག་རང་འདི་ནང་ལོགས་ལ་ཡ་སྐྱིད་པོ་དགའ་པོ་དང་འདྲ་གཅིག་པོ་བཏང་བྱས་ལབ་འདུག་ག་རེ་ཡིན་ཟེར་ན་ང་སྐྱིད་པོ་དགའ་མི་ཞིག་བཏང་ཡ་མི་འདུག་ང་འཚོ་བ་དངོས་ཀྱི་འདི་མར་བཏང་ན་བཏང་ཐུབ་རེད་བསམ་བློ་ཞིག་བཏང་ཨ། ངས་མ་རེད་ཟེར་ན་སྐད་ཆ་དང་འདྲ་དྲིས་དུས་ཙམ་པ་ང་འོ་འདི་དེ་རིང་གི་བརྙན་ཐུང་བཟོ་ཡ་གི་གཙོ་བོ་ཅིག་འདི་ཡིན། སྐད་ཆ་དང་འདྲ་མ་དྲིས་གོང་ངས་སོ་སོའི་བསམ་བློ་ཞིག་བཏང་། ངའི་འཚོ་བ་དང་པོ་དེ་བོད་ཀྱི་མི་ཁྲི་དང་འབུམ་ཡོད་རེད། འདིའི་ནང་ལོགས་ནས་མི་གཅིག་གི་འཚོ་བ་དེ་མི་ཚང་མའི་འཚོ་བ་རེ་པི་རི་ཛེན་ཊི་བྱེད་ཐུབ་རེད། བྱེད་ཁོ་ཐུབ་མ་རེད། ངས་བརྒྱ་ཆ་1ཡང་རེ་པི་རི་ཛེན་ཊི་བྱེད་ཐུབ་མ་རེད། སོ་སོའི་འཚོ་བ་ཡོད་རེད། སོ་སོའི་ཉམས་མྱོང་ཡོད་རེད། སོ་སོའི་ཁྱིམ་ཚང་ཆ་རྐྱེན་དང་ཚང་མ་བསྟུན་བྱས་སོ་སོའི་འཚོ་བ་མ་འདྲ་ཅིག་སྐྱེལ་ཡག་ཅིག་ཡོད་རེད། ངས་དེ་ང་རང་སོ་སོའི་འཚོ་བ་ནང་ལོགས་ཀྱི་བརྒྱ་ཆ་10འི་འཚོ་བ། ད་ཧ་གོ་སོང་ངས། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དེའི་ནང་ནས་ཨོ་གཅིག་ག་ལབ་རེད། ཨོ་ད་དེ་དེ་འདྲ་ཡིན་འདྲ། ད་ལྷ་སའི་མི་དང་བོད་མི་རིགས་ཚོ་ཨ་འདྲ་ཡིན་འདྲ་ཨ་འདྲ་ཅེས་མ་བསམ། ད་ཕྱི་ལོགས་མི་ལྟ་ཡག་ད་འདྲ་ད་ག་ལབ་རེད། ཡུལ་ལྗོངས་ད་འདྲ་ད་ཡིན་ད་ཡིན་གྱི་རེད། ཡུལ་ལྗོངས་ད་ཁྱད་པར་ཁྱད་འགྲོ་གི་མ་རེད་པ། ག་ནས་པར་བརྒྱབ་ནས་ཁྱད་པར་འགྲོ་གི་མ་རེད། ངས་ཨའི་ཕོན་ག་རེ་ཟེར་ཨའི་ཕོན་ག་རེ་30་པོ་རོ་མེག་སི་བོག་སི་གི་པར་བརྒྱབ་ནས་རེད། ཡང་མིན་ན་ཨའི་ཕོན་6གི་བོག་སི་གི་པར་བརྒྱབ་ནས་ཆ་ར། འོ་དེ་པར་འདི་ག་ཁྱད་པར་ཅིག་འགྲོ་གི་མ་རེད་ཟེར་ཡ། ད་ངས་གཙོ་བོ་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན་སོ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 འི་གི་རྒྱབ་ལོགས་ཀྱི་བེག་གྷ་རའུན་ཌི་ཡོད་ར། འོ་དེ་བརྟེན་པའི་འཚོ་བ་ཚང་མ་ཁྱད་འགྲོ་གི་རེད་ཟེར་ཡོད། ངའི་འཚོ་བ་དེ་བརྟེན་བྱས་མི་ཚང་མའི་འཚོ་བ་དེ་ཁྱབ་གི་མ་རེད་ཟེར་ཡོད། སོ་སོ་སོ་སོའི་བསམ་བློ་བཏང་། སོ་སོ་སོའི་ཅིག་ག་ལབ་དགོས་རེད། བསམ་བློ་བཏང་ཡ་གི་ནུས་པ་ཅིག་ཡོད་ར། ད་མི་རིན་པོ་ཆེ་ཟེར་དུས་ཙམ་པ་ནུས་པ་ད་ཕུན་སུམ་ཚོགས་པ་མང་པོ་ཡོད་ར་པ། འོ་འདྲ་བྱས་བསམ་བློ་ཡག་པོ་བྱས་ཅིག་བཏང་བྱས་བྱས་ཨ་ནི་ག་ལབ་དགོས་རེད། གོ་བ་ག་རེ་ལེན་གི་ཡོད་ནའི་བསམ་བློ་བཏང་ན་ཨ་བསམ་པའི་ངས་བསམ་ཡ་དེ། འདི་ནས་ངོ་སྤྲོད་ཚར། ད་ལྟ་མྱོང་ཚོར་གཙོ་བོ་དེ་ག་རེའི་ཐོག་ནས་བཤད་ཡོད་རེད་ཟེར་ན། ཡང་ལས་འགན་ནུས་པ་རིན་ཐང་འདི་ག་གསུམ་ནང་ནས་མྱོང་ཚོར་གྱི་དེ་སྟབས་བདེ་པོ་ཅིག་ལབ་ཡག་ཅིག་ཡིན། ང་མྱོང་ཚོར་ག་རེ་བྱུང་སོང་ཟེར་ན། དང་པོ་དེ་འདྲ་བསམ་གི་ད་མི་ཚང་མ་སོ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 ་ལས་འགན་ཅིག་ཡོད་རེད་པ། ངས་མིའི་ལས་འགན་སྒྲུབ་ཐུབ་མ་རེད་ལབ་ནས་མིས་ངའི་ལས་འགན་སྒྲུབ་ཐུབ་མ་རེད། ང་རའི་ལས་འགན་དེ་ང་རང་སོ་སོའི་རེད་མི་ཤེས། ངས་མི་ཚང་མ་ཨ་འདྲས་བྱེད་ཡག་ལབ་རྒྱུ་ཅང་མ་བྱུང་ནི། བྱས་ཙང་སོ་སོ་ཚང་མ་ལོ་ག་འདྲ་ལོ་རེད། ང་ཨ་འདྲས་ཡོད་ན་མི་ཨ་འདྲས་ཡིན་པ་ཁྱབ་ཀྱི་མ་རེད་ད། ཨ་ནི་མི་ཚང་མ་འདྲ་ཡིན་པ་ཅེས་ཁྱབ་ཀྱི་མ་རེད། ཨ་ནི་ང་རའི་བསམ་བློ་བྱས་ན་ང་རའི་བསམ་བློའི་ཀུན་སྤྱོད་ཡག་པོ་ཡོད་ད་ཟིན་མེད་དེ་ལས་ངས་མི་རིགས་དེ་བྱེད་ཡག་དང་རིག་གཞུང་དེ་སྲུང་སྐྱོབ་བྱ་ཆེད་དུ་ག་རེ་ག་རེ་བྱས་ཡོད་མེད་དེ་ང་རའི་སེམས་ནང་གསལ་པོ་ཧ་གོ་གི་ཡོད། བྱས་ཙང་མདོ་ངས་ཡིན་གཅིག་མིན་གཅིག་ང་འདི་བྱས་ཡོད་ང་ཕ་གི་བྱས་ཡོད་འདྲ་ལབ་ག་མེད། བྱས་ཙང་ཁ་ཤས་ཀྱིས་ང་དེ་བསྡད་ཡོད་རེད། ཨ་ནི་ཁ་ཤས་ཀྱིས་ག་ལབ་དགོས་རེད། ཁྱོད་ཚོ་ལྷ་སའི་མི་ག་ལབ་དགོས་རེད། ཁ་སྐད་ཡག་པོ་རྒྱག་གི་མི་འདུག་ཁྱོད་ཕལ་སྐད་ཡག་པོ་རྒྱག་གི་མི་འདུག་འདྲ་བོད་ནང་ལོགས་བསྡད་མཁན་མི་ཕལ་སྐད་ཁ་སྐད་ཚང་མ་རྦད་དེ་ཉམས་འགྲོ་གི་རེད་ཟེར་ལབ་པའི་སྐད་ཆ་གཅིག་འདུག་ཨ། འདྲ་ཡོང་དུས་ཙམ་པ་ག་ལབ་དགོས་རེད། ད་དཔེ་ཆ་བཞག་ན་ངས་སྐད་ཡག་པོ་ཞེད་སྣང་རྒྱག་གི་ཡོད་རེད། ཡིན་ནའང་ང་རིག་གཞུང་དང་ཨ་འདྲ་གང་སྐོར་གལ་གལ་ཆེ་ཧ་གོ་མ་རེད། ད་ང་སྐད་ཡག་པོ་སྦྱང་ཡག་དེ་ད་ངས་དེ་དཔེར་ད་ང་སྐད་ཡག་པོ་སྦྱང་དེ་ང་རང་སུའི་ནུས་པ་བསྟན་བྱས་ང་སྐད་ཡིག་སྒང་ལོགས་ལ་ཡང་བྱང་ཆུབ་པ་སྦྱང་ཐུབ་ཡག་གི་ནུས་པ་ཅིག་ཡོད་རེད། འོ་དེ་བརྟེན་བྱས་ངས་སྐད་ཡག་པོ་སྦྱངས་རེད། ཡིན་ནའང་ང་ནུས་པ་ག་ལབ་དགོས་རེད། རིག་གཞུང་ཚང་མའི་ལོ་རྒྱུས་བོད་ཀྱི་རིག་གཞུང་བོད་ཀྱི་ལོ་རྒྱུས་བོད་ཀྱི་ཆབ་སྲིད་སྒང་འབྲེལ་བ་ཡོད་རེད་ཟེར་ན་ང་འབྲེལ་བ་ཅི་ཡོད་མ་རེད། ཨ་འདྲ་ཆབ་སྲིད་རེད་བ། ཆབ་ཁྱབ་པ་རེད་བ། བྱས་ན་ངས་ཟེར་ཡག་དེ་ལས་འགན་ཟེར་དེ་སོ་སོ་ལས་འགན་མ་འདྲ་ཅིག་ཡོད་རེད། ཁྱེད་རང་ཚོ་ཡིན་ཁྱེད་རང་ཚོ་ཕྱི་ལོགས་བསྡད་ཡོད་རེད། ང་ནང་ལོགས་བསྡད་ཡོད་རེད། ང་ཚོ་སོ་སོའི་གི་ལས་འགན་དེ་ཅི་འགྲིག་གི་མ་རེད་ཡ་བསམ་པས། ད་ལས་འགན་དེ་ནང་ལབ་དུས་ང་སྐད་ཆ་ཚིག་ཁ་ཤས་མར་ཐོན་ཐུབ་མི་འདུག་ཚིག་མཁྲེགས་པོ་ཡིན་ནའི་རེད། ད་གོ་བ་ག་འདྲ་ལེན་ནའི་འགྲིག་རེད། ལབ་གསལ་པོ་གསལ་པོ་ལབ་ཐུབ་མི་འདུག་འདི་ག་ངས་དཔེ་ཅོག་ཚ་པོ་ཞིག་བཞག་པས། ཅོག་ཚ་པོ་ཟེར་ན་ཡང་ངས་ནང་ལོགས་ཀྱི་ལབ་རྒྱུ་སྐད་ཆ་རེད། ད་དཔེ་ཅོག་ཚ་པོ་ཞིག་བཞག་པས། འདི་ག་རེ་རེད་ཟེར་ན། ད་ག་རེ་ཡིན་ཟེར་ན་ངའི་ངོས་ནས་བཤད་ན། དེ་རིང་གི་ཐོ་པིག་ལབ་མ་རེད། དེ་རིང་གི་སྐད་ཆའི་སྐོར་དེ་གལ་ཆེན་པོ་ཞིག་རེད་ཤག་བསམ་པའི་བྱས་ཙང་ངས་བསམ་བློ་བཏང་བྱས་དེ་ག་འདྲས་བྱས་ལབ་ན་ཁྱེད་རང་ཚོ་འགྲེལ་བཤད་གསལ་རྒྱབ་ཐུབ་འདུག་བསམ་བྱས་ངས་ངའི་ཐབས་ཤེས་གང་ཡོད་ཅིག་བཏང་གང་གསལ་གསལ་ཅིག་འགྲེལ་བཤད་རྒྱབ་ཡ་ཆེད་དུ་ངས་ད་དཔེ་ཁ་ཤས་བཞག་པས། དཔེ་ཆ་ཞིག་སོང་ན་ད་ལས་ཁུངས་ཅིག་ཡོད་རེད་པ། ལས་ཁུངས་ལབ་ནའི་འདྲ། ཁེ་ལས་འདྲ་ཡོད་རེད་པ། ཁེ་ལས་ནང་ལོགས་ལ་ཡང་སྒང་ལ་ཡང་བསྡད་མཁན་གྱི་ཇུས་གཏོགས་བྱེད་མཁན་ཅིག་ཡོད་རེད། ཡང་མིན་ན་འོག་ལ་བསྡད་མཁན་གྱི་ལས་ཀ་བྱེད་མཁན་གྱི་ལས་མི། ཡང་མིན་ན་གད་རྒྱབ་མཁན། ཆུང་ལ་ནི་གད་རྒྱབ་མཁན་སྒྲོག་ཙེ་བྱེད་མཁན། ཆེ་ཡ་བྱས་ན་ཇུས་གཏོགས་བྱེད་མཁན། ཡང་འབྲིང་ང་ཆུང་ང་ཇུས་གཏོགས་བྱེད་མཁན་འདྲ་མི་འདྲ་ཡོད་རེད་པ། ད་ལི་ཌར་སོགས་རེད་པ། འོ་འདྲ་ཅིག་ཡོང་དུས་ཙམ་པ་མི་སོ་སོའི་གི་སོ་སོའི་པོ་ཟི་ཤན་སྒང་ལེན་རྒྱུ་གི་ལས་འགན་དེ་ཆ་མ་རེད་ཨ་བསམ་གི། བྱས་ཙང་ཁྱེད་རང་ཚོ་ཕྱི་ལོགས་རེད། ཁྱེད་རང་ཚོས་ངའི་གི་འཚོ་བ་དེ་ནང་སླེབས་རྗེས་རང་འདྲ་བྱ་དགོས་རེད། རང་ལས་ཀ་དེ་ཡག་པོ་བྱ་དགོས་རེད་ཟེར་ན། ག་ལབ་དགོས་རེད། བྱས་ལབ་ན་འགྲིག་གི་རེད། ལབ་ན་ཁྱད་ཆ་ཡོད་མ་རེད། ཡིན་ནའི་ལབ་ན་འཚམ་པོ་ཞིག་རང་མི་འདུག་ཨ་བསམ་གི། དེ་ངའི་བསམ་བློ་ཅིག་ཡིན། དཔེ་ཆ་བཞག་ན་ཁེ་ལས་དང་གི་དཔེ་བརྗོད་འདི་ནང་ཡིན་ད། ཁེ་ལས་ནང་ལོགས་ལ་ཡ་ལི་ཌར་ཅིག་དང་གད་རྒྱབ་མཁན་ཞུ་བ་ཆ་བཞག་གད་རྒྱབ་མཁན་ཟེར་ན་ད་གད་རྒྱབ་མཁན་གྱི་ལས་ཀ་དེ་ངས་དམའ་འབེབས་བཏང་ན་སྡུག་རེད། ད་ཁྱད་སྲིད་མ་རེད། དེ་ལས་ཁོ་ལས་ཀ་ཆུང་ཆུང་ཅིག་རེད་པ་ཨ་བསམ་གི། ད་མི་སོ་སོའི་རིན་ཐང་ཆ་མ་རེད་པ། ལས་ཀ་ཆུང་ཆུང་ཅིག་རེད་བསམ་གི། ཨ་ནི་འདི་སྒང་གི་ལི་ཌར་འདི་ཁོ་ལས་ཀ་ཆེན་པོ་བྱེད་མཁན་ཅིག་མི་རེད་ཨ་བསམ་གི། ད་དཔེ་དེ་ངའི་སྒང་ཆ་བཞག་ན་ང་གད་རྒྱབ་མཁན་ཅིག་རེད། ང་ལས་ཀ་ཆེན་པོ་བྱེད་དགོས་བསམ་གི་ཡོད་མ་རེད་ཟེར་ན་བསམ་གི་ཡོད་མ་རེད་པས། ང་བསམ་གི་ཡོད་རེད། ཡིན་ནའི་ངས་བྱེད་ཐུབ་ཡོད་མ་རེད། བྱས་ཙང་ད་ང་དེ་ཁ་ཁ་བསམ་པ་ཁ་ཁུ་སིམ་མེར་གད་ཅིག་རྒྱབ་གཙང་སྦྲ་ཅིག་བྱས། ང་རའི་ལས་འགན་དེ་དེ་གཙང་མ་ཡག་བཟོ་ཡ་དེ་ངའི་ལས་འགན་རེད། ཁྱེད་རང་ཚོའི་ལས་འགན་དེ་ད་ངས་ཡིན་གཅིག་མིན་གཅིག་འདི་བྱེད་བཟོ་གི་མ་རེད། དེ་ལས་ང་ཚོ་པོ་ཟི་ཤན་ཆ་མ་རེད་པ། སོ་སོ་སོའི་གི་ས་ཆ་ཕྱོགས་འདི་སྒང་བཞག་བྱས་བྱས་སོ་སོའི་ལས་འགན་ག་འདྲ་ཅིག་འདུག་འདི་ཕར་ག་ལབ་དགོས་རེད། བརྒྱ་ཆ་100་བྱས་ཕེབས་ཐུབ་ན་ད་འགྲིག་གི་ཡ་བསམ་གི། ད་ཁ་ཤས་ཀྱི་ལས་འགན་ཕྱི་ལོགས་ལ་ཡོད་རེད། ད་ཁྱེད་རང་ཚོ་ཚང་མ་ཁྱབ་ཀྱི་མ་རེད། དེ་ལས་ཁ་ཤས་ལས་འགན་ཕྱི་ལོགས་ལ་ཡོད་རེད། ཕྱི་ལོགས་ལ་ཡ་སོ་སོ་འགོ་ཁྲིད་ཡ་ད་ལས་འགན་ཚང་མ་བྱེད་ཐུབ་རེད་པ། འགོ་ཁྲིད་ཡ་དེ་ཚོ་ཡག་པོ་བྱས་ཁྲིད་ན་ཨ་བསམ་གི། ད་ད་གིན་ཁེ་ལས་དེ་ནང་ཆ་བཞག་ན། ལི་ཌར་ལབ་དགོས་ར། ད་འགོ་ཁྲིད་དེ། འགོ་ཁྲིད་དེ་ཡར་འཛུལ་ཡོང་བ་རེད་ས། ཞོགས་ཀས་ལ་ཡ། ཡར་འཛུལ་ཡོང་ཚར་བ་དང་གད་རྒྱབ་མཁན་མཐོང་བ་རེད་ས། གད་རྒྱབ་མཁན་གྱི་གད་གཙང་མ་ཆགས་ཡོད་མ་རེད་ས། གད་གཙང་མ་ཆགས་བྱས་གསང་སྤྱོད་ཟུར་ལ་ཡ། ཤོག་གུ་འདྲ་ཆུང་ཆུང་འདྲ་རྐང་བཞི་ཟགས་པ་རེད་ས། འགོ་ཁྲིད་དེ་འདྲ་ལབ་རེད་ས། གད་རྒྱབ་མཁན་ཚུར་ཁྲིད་བྱས། ཝེ་རང་དེ་རིང་གད་ཡག་པོ་རྒྱབ་མི་འདུག་ག་ལབ་རེད་ས། ཨ་ནི་དེ་རིང་ཉིན་གུང་ཤོག་གུ་གཉིས་གཙང་མ་བྱས། སང་ཉིན་ཉིན་གུང་ཤོག་གུ་གཉིས་གཙང་མ་བྱས་ཤོག་ཨ་ལབ་རེད་ས། ཨ་འདྲ་བྱས་སྲིད་རེད་པས། ཨ་འདྲ་བྱས་ན་འཚམ་པོ་འདུག་གས་མི་འདུག་གས། བྱས་ཙང་ཨ་འདྲ་བྱས་ན་ཁོ་གི་ལི་ཌར་ཁོ་འགོ་ཁྲིད་ཀྱི་རིན་ཐང་དེ་རྦད་དེ་ཆུང་རུ་ཕྱིན་པ་རེད་པ། ཁོ་འགོ་ཁྲིད་བྱས་ན་དངོས་གནས་བྱས་ན་ལས་ཀ་ཆེན་པོ་ཅིག་བྱེད་ཡ། མི་བརྒྱ་དང་སྟོང་ཇུས་གཏོགས་བྱེད་ཐུབ་མཁན་གྱི་མི་གི་ནུས་པ་ཅིག་རེད་མི་ཤེས། ལས་ཀ་ཆུང་ཙག་གད་སྙིགས་གཅིག་གཉིས་གྲངས་ཀ་རྒྱབ་མཁན་གྱི་ནུས་པ་དེ་མ་རེད་བསམ་གི། བྱས་ཙང་ད་གལ་སྲིད་གད་རྒྱབ་མཁན་དེ་ནོར་ཡོད་ན་གད་རྒྱབ་མཁན་དེ་འགོ་ཁྲིད་ཅིག་ཡོད་རེད། ཡང་གད་རྒྱབ་མཁན་ཁ་ཐུག་གང་འགོ་ཁྲིད་ཅིག་འོ་དེ་ཇུས་གཏོགས་བྱས་ན་དེ་འཚམ་པ་ཨ་བསམ་གི། གད་རྒྱབ་མཁན་སོ་སོའི་ལས་ཀ་ཡག་པོ་བྱེད་མེད་བྱེད་དགོས་པ་མ་རེད་བསམ་མེད། ད་དེ་ལས་སོ་སོ་སོའི་ནུས་པ་ཅིག་ཡོད་རེད་པ། ལས་འགན་དང་ནུས་པ་ཅིག་འོ་དེ་ཡག་པོ་སྤེལ་ཐུབ་ན་ད་ག་རེད་ཨ་བསམ་གི། ཨ་ནི་འགོ་ཁྲིད་དེ་གད་རྒྱབ་མཁན་དེ་ཇུས་གཏོགས་བྱས་བསྡད་ན་ཨ་ནི་འགོ་ཁྲིད་ཀྱི་ལས་ཀ་སུས་བྱེད་ཀྱི་རེད་ཨ་བསམ་གི། བྱས་ཙང་སོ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 ས་ད་ངས་དེ་སྐད་ཆ་གསལ་པོ་བྱས་ན་བཤད་ཐུབ་མ་རེད། དེ་ལས་ཁྱེད་རང་ཚོ་ཡག་པོ་བྱས་ཅིག་བྲོ་བ་ཅིག་མྱངས་ན་ཨ་བསམ་གི། འོ་འདྲ་བྱས། ཨ་ནི་སོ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 འི་གི་ད་ས་ཆ་སྤངས་པའི་ས་ཆ་དང་ཐོན་ཁུངས་ལ་ཡང་སྤངས་པའི་ལས་ཀ་དེ་ལས་དཔག་པའི་ལས་ཀ་ཡག་པོ་ཅིག་བྱས་ན་བསམ་གི། ད་ངས་ཁྱེད་ཚོ་ཡིན་གཅིག་མིན་གཅིག་འདྲ་བྱེད་དགོས་བསམ་ལབ་ཀྱི་ཡོད་མ་རེད། ད་མི་རིགས་ལ་ཡ་མི་རིགས་དེ་ཤ་ཞེན་དང་ཤ་ཚ་ཡོད་ན་ཇི་ལྟར་ད་ག་རེད། མེད་ནའི་གལ་ཡོད་མ་རེད། ཡིན་གཅིག་མིན་གཅིག་དེ་བྱེད་བཟོ་གི་ཡོད་མ་རེད། སོ་སོའི་འཚོ་བ་ཡོད་རེད། འོ་འདྲ་ཅིག་བྱས། འདི་ནས་འདི་ང་རའི་མྱོང་ཚོར་ཅིག་ཡིན། མྱོང་ཚོར་ཅིག་ག་ནས་སྐད་ཆ་བཤད་ཡ་དེ་ཡིན། སོ་སོ་སོ་སོའི་པོ་ཟི་ཤན་ཡག་པོ་བྱས་ཟིན། པོ་ཟི་ཤན་དེ་ཡོད་པའི་ལས་འགན། སོ་སོས་འདི་ལས་འགན་ཅིག་རེད་བསམ་ལས་འགན་དེ་སྤེལ། ལས་འགན་དེ་མ་རེད་བསམ་ལས་འགན་དེ་སྤངས་བཞག་ད་ག་རེད། ལས་འགན་ཧ་གོ་མེད་ལབ་ད་ག་རེད། འདི་བཅས་མེད་ད། གང་ལྟར་ཡིན་གཅིག་མིན་གཅིག་ཁྱོད་ཚོ་འདྲ་བྱ་བར་གསལ་བསམ་བཅས་མེད་ད། འདི་ངས་ང་རང་སོ་སོའི་གི་ལྟ་བ། ང་རང་ད་ལྟ་ང་ནང་ལོགས་བསྡད་པ་རེད། ཁྱེད་རང་ཕྱི་ལོགས་བསྡད་པ་རེད། ངས་མཐོང་ཐོས་མྱོང་གསུམ་གྱི་ནང་ལོགས་ཀྱི་བྱུང་བའི་ལྟ་བ་ཅིག་རེད། ནས་ངས་ལས་ང་རང་སོ་སོའི་ས་ཆ་ནས་མར་ཐོན། ས་ཆ་ནས་མར་ཐོན་སོང་། ང་རང་སོ་སོའི་པོ་ཟི་ཤན་འདི་ནས་མར་ཕྱིར་འགྱངས་བྱས་བྱས་ཚུར་ལྟ་ཡ་ཞིག་མེད་པས། ད་ང་ད་འདི་འོ་ར་ངས་མི་འདི་ནས་ཕར་ལྟ་ཡག་གི་ཝི་ཤན་ལབ་མ་རེད། ཝི་ཤན་འདི་ཅིག་ལེན་བྱས་ཅིག་ལྟ་སྟངས་ཅིག་ང་ལས་ཅིག་སྦྱང་བཞིན་པའི་སྒང་ཡིན། འདི་ང་རའི་ངོས་ནས་བཤད་ན་གལ་ཆེན་པོ་ཞིག་འདུག་བསམ་གི། ག་རེ་ཟེར་ན་ང་རའི་ལྟ་བ་འདི་འཛིན་བྱས་ང་རའི་ཨེ་འདྲ་གཅིག་པོ་བལྟས་ན་ཁོ་བུ་ཚུགས་དོག་པོ་ཞེ་པོ་ཅིག་ཆགས་འགྲོ་འདུག་ཨ། བྱས་ཙང་ཕྱི་ལོགས་ནས་ལྟ་ཡ་དེ་ལས་གལ་ཆེན་པོ་ཞིག་རེད་བསམ་གི། ད་ང་མགྱོགས་སུ་ལབ་ན་མི་ཤེས། རྦད་དེ་སྐར་མ་20་ཙམ་འགྲོ་ཞིག་འདི་ཚར་ད་ག་འདི་ནས་ལས་འགན་ལབ་ཚར་སོང་། ད་ང་རའི་མྱོང་ཚོར་འདི་ནང་ནས་ནུས་པའི་སྐོར་ལ་ཡང་ང་མྱོང་ཚོར་མང་པོ་ཅིག་བྱུང་། ད་སོ་སོ་སོ་ནུས་པ་འདྲ་གི་མ་རེད། སོ་སོ་ཁོར་ཡུག་འདྲ་གི་མ་རེད། སོ་སོ་ཁོར་ཡུག་འདི་ནང་ལོགས་བེད་སྤྱོད་བཏང་གི་ཡོ་ཆས་ལས་འདྲ་གི་མ་རེད། ཨ་ནི་སོ་སོའི་ཆ་རྐྱེན་དེ་བས་ཀྱང་འདྲ་གི་མ་རེད། ད་རྒྱུ་རྐྱེན་མང་པོ་ཅིག་གིས་སྤངས་པའི་མི་མ་འདྲ་ཆགས་ཡོད་རེད། ཨ་ནི་ང་ཨ་འདྲ་བསམ་གི་ཁ་ཤས་ཀྱི་དུས་ཙམ་པ་ཨ་འདྲ་བལྟས་པ་ར། ད་ང་ག་འདྲ་ལབ་རེད། གད་མོ་ཤོར་མཁན་རེད་བྱས་ཅིག་ག་རེ་ཡིན་ཟེར་ན་ངས་མ་ཨ་འདྲ་ལྟ་དུས་ཙམ་པ་ད་དཔེ་ཆ་བཞག་ན་ངས་བརྙན་ཐུང་ཅིག་བཏང་པ་ར་བ་མ། འདིའི་འོག་ལ་ཡ་ཁོ་མེན་ཊི་ཨ་འདྲ་བྲིས་འདུག་ཁོ་མེན་ཊི་ལབ་ན་ད་ལྟ་འུ་ར་ད་ང་ངའི་ལས་གསལ་བཤད་རྒྱག་མ་ད་ཁོ་མེན་ཊི་ཨ་འདྲ་བྲིས་འདུག་ཨ་ནི་ག་རེ་ཟ་རང་བོད་ལ་ཡ་ཡུ་ཊུབ་བེད་སྤྱོད་བཏང་ཡོད་རེད་པས། བོད་ལ་ཡ་ཨིན་སི་ཊ་གྷ་རམ་བེད་སྤྱོད་བཏང་ཡོད་རེད་པས། བོད་ལ་ཡ་ཨ་ནི་ག་ལབ་དགོས་རེད། ཁྱོད་ཚོ་ག་འདྲས་བེད་སྤྱོད་བཏང་གི་ཡོད། སྐད་ཆ་ཨ་འདྲས་དྲི་མཁན་བས་ཐག་ཆོད་རེད་ཤག་ང་ལན་ཅིག་རྒྱབ་མྱོང་མེད། ཁྱོད་ཚོ་དང་ཐོག་ནས་ལན་རྒྱབ་རྒྱུ་ཚང་མ་ངས་ནོར་ནོར་གྱི་ལན་རྒྱབ་རྒྱུ་རེད། ཡིན་ནའི་ག་རེ་ཡིན་ཟེར་ན་མོ་རང་གིས་ལན་ཞིག་རྒྱབ་ཟེར་གི། ང་ལན་ཅིག་རྒྱབ་མྱོང་བྱུང་མི་འདུག་ག་རེ་ཡིན་ཟེར་ན། ང་འདྲ་བསམ་པས་ཁྱོད་ཚོས་ད་དེ་སྐར་མ་2་ལས་ཀ་ཞིག་མ་རེད། ཁྱོད་ཚོས་ད་ཁྱོད་ཚོ་བེད་སྤྱོད་བཏང་གུ་གལ་ར། གུ་གལ་ནང་ནས་ཅིག་བལྟས། ག་འདྲས་བྱས་གལ་སྲིད་ས་ཆ་གཅིག་ལ་ཡ་ཨིན་སི་ཊ་གྷ་རམ་བེད་སྤྱོད་བཏང་མེད་ན་ག་འདྲས་བྱས་ཨིན་སི་ཊ་གྷ་རམ་བེད་སྤྱོད་བཏང་བ་རེད། གལ་སྲིད་ཡུ་ཊུབ་བེད་སྤྱོད་བཏང་མེད་ན་ག་འདྲས་བྱས་ཡུ་ཊུབ་བེད་སྤྱོད་བཏང་བ་རེད། ད་སྐད་ཆ་ལས་སླ་པོ་འདི་འདྲས་བྱས། སྐར་མ་1་དགོས་མ་རེད། ཡང་ནང་ལོགས་ཅིག་བླུགས་ད། ཚུར་ཨན་སར་ག་ཚད་ཡོང་གི་རེད། ཚུར་ལན་ག་ཚད་སླེབས་ཀྱི་རེད། བརྒྱ་དང་སྟོང་ཚོ་སླེབས་རེད། དང་པོ་ཨ་འདྲ་བྱ་བ་རེད། གཉིས་པ་ཨ་འདྲ་བྱ་བ་རེད། ཡང་མིན་ན་རང་ཐབས་ཤེས་ག་རེ་ད་ཚང་མ་སླེབས་རེད། ད་ང་སླེབས་རེད་པས། ངས་གལ་སྲིད་ང་བསྡད་བསྡད་ཡོད་རེད། ངས་ཅིག་ཨོ། འདི་ག་འདྲ་བྱ་བ་རེད་ཕར་ལན་བརྒྱབ་ན་ཚུར་ག་རེ་ཐོན་གི་རེད། ཀླད་ཀོར། བྱས་ན་ངའི་ངོས་ནས་བཤད་ན་ཅ་ལག་འདི་དཔེ་ཁག་པོ་རེད། ཅིག་ཅིག་བྱེད་དགོས་ཨ་བསམ་ནས་ལས་མདུན་ལ་བཀག་སྡོམ་ཡོད་པས་མ་ཚད་མདུན་ལ་རྦད་དེ་ལམ་ཁ་འདི་དཔེ་ཁག་པོ་ཅིག་རེད། ཡིན་ནའི་མི་མང་ཆེ་ངོས་ནས་བཤད་ན་འདི་གལ་གལ་ཅིག་མ་རེད། ལམ་སང་སོ་སོ་བྱེད་སྙིང་བྲོ་གི་སེམས་པ་ཡོད་པའི་ཞོར་ལམ་སང་རག་རེད། དེ་ལས་ད་དུང་ངའི་འོག་ལ་ཡ་སྐད་ཆ་དྲིས་ཀྱི། ང་དེ་ཏིག་ཙ་ཧང་སང་གི། ཁྱོད་ཚོ་ཁ་ལག་ཅིག་དུ་མ་བཟོ་ནས་ཚལ་ཉོས། ཤ་ཉོས། ཚལ་དེ་མར་གཏུབ། ཚལ་དེ་བཀྲུས། ཚལ་དེ་ཡར་བརྔོས། ཚྭ་དང་ཚང་མ་བླུགས། ཐ་བག་ནང་བླུགས་རྗེས་ཁའི་དགོང་དག་ལ་ཨ་འདྲ་བྱས། ཡ་ད་མཆོད་དང་ཨེ། ད་མཆོད་དང་ལབ་དགོས། མི་འདྲ་མེད་བྱས། མི་རིན་པོ་ཆེ་ལ་ནུས་པ་མང་པོ་སྤེལ་ཡག་ཡོད་ར། དེ་ག་ཚང་མ་ཡར་སྤེལ་ན་བསམ་གི། ད་དཔེ་ཆ་བཞག་ན་ང་ཡིན་ན་ང་ཨིན་སི་ཊ་གྷ་རམ་བེད་སྤྱོད་བཏང་རྗེས་ད་ལྟ་བར་དུ་ལོ་12། ག་ད་2014་ལས་2014་ནས་བྱས་བྱས་བེད་སྤྱོད་བཏང་པས་ད་ལོ་ག་ཚོད་ཅིག་འདུག་ལོ་10་ཙམ་10་མ་ཟིན་ཙམ་ཞིག་འགྲོ་འདུག་ཨ། འོ་ད་ལོ་དེ་གས་ཀྱི་བརྒྱུད་རིམ་ནང་ལོགས་ང་ཟླ་བ་མི་རེ་ངོ་རེ་དངུལ་སྤྲད་བྱས་ཡོང་གི་ཡོད་རེད་ད། ད་ཟླ་བ་གཅིག་ལ་སྒོར་མོ་18། 20། 18 20་ཙམ་སྤྲད་བྱས་ཡོང་གི་ཡོད་རེད། ད་སྒོར་མོ་18་ཟེར་ན་ཤིང་མགྱོགས་དེ་གས་མ་རེད། ཟླ་བ་གཅིག་ལ་སྒོར་མོ་18་ཟེར་ན་བོད་ཐུག་ཅིག་དང་ཇ་མངར་མོ་ག་ལ་སི་གང་གི་རིན་པ་ཅིག་རེད། དེ་གས་གས་མ་རེད། ཡིན་ནའི་རྒྱ་མཚོ་ཆུ་ཐིགས་བྱས་བྱས་བསགས་ཡོང་གི་ཡོད་རེད་པ། ད་ལོ་2་ལོ་3་ལོ་4་ལོ་10་ཕྱིན་སོང་ན་དེ་འགྲོ་སོང་ཆེན་པོ་ཆགས་འགྲོ་གི་ཡོད་རེད། ད་ངས་འོ་འདྲ་བྱས་བྱས་ག་ལབ་དགོས་རེད། ཕྱི་ལོགས་ཀྱི་ཨིན་ཕོར་མེ་ཤན་ཡིན་ནའི་རེད། ཕྱི་ལོགས་ཀྱི་གནས་ཚུལ་གསར་པ་འབྲེལ་གཏུག་བྱེད་ཡོད་རེད། ད་ཁྱེད་རང་ཚོ་ཡིན་ན་དེ་བས་སྟབས་བདེ་པོ་རེད་པ། བསམ་བློ་དེ་ཡོད་པའི་ཞོར་ཨོ་སྐར་མ་5འི་གནས་ཚུལ་རེད། གལ་སྲིད་ཨ་ཙི་ཅིག་ག་འདྲ་བྱེད་ཡོད་ན་བསམ། ངས་ལ་ཡ་ཁོ་མེན་ཊི་འདི་ཌོབ་མ་བྱས་བྱས། ཁོ་མེན་ཊི་འདི་མ་བཞག་བྱས། ཨ་ཙི་འོ་ཙི་ཨ་འདྲ་ཅིག་འདུག་ཨ་བསམ། ཕར་ཕྱིན་གློག་ཀླད་ནང་ད་ག་ཅིག་བལྟས། ཡང་མིན་ན་ཁ་པར་ནང་ནས་ད་ག་གུ་གལ་ཅིག་བྱས་ན་སྐར་མ་5འི་གནས་ཚུལ་མ་རེད་ད། ཡང་འདིའི་འོག་ལ་གནས་ཚུལ་མང་པོ་ཡོད་རེད། རང་ག་འདྲ་བེད་སྤྱོད་གཏོང་ཡོད། རང་ཨ་འདྲ་བེད་སྤྱོད་བཏང་ཡག་ག་འདྲ་ཤེས་ཀྱི་འདུག་རང་ཨིན་ཇི་ག་འདྲ་སྦྱང་གི་ཡོད། ང་འོ་ནས་ཨ་འདྲ་བསམ་གི་མཚམས་མཚམས་དགོས་ཡོད་མ་རེད། ང་ལས་ང་བི་ལོག་གར་ཅིག་ཡིན་པས་མ་ཚད་ང་མིའི་བི་ལོག་ལྟ་དགའ་པོ་ཡོད། ག་རེ་ཡིན་ཟེར་ན་ད་ང་ཚོའི་ཁྱད་པར་དེ་སུས་ད་ངས་ཡིན་གཅིག་མིན་གཅིག་ང་མཐོ་དང་རང་དམན། ཡང་མིན་རང་དམན་རང་མཐོ་དང་ང་དམན་ཨ་འདྲ་ཅེས་ཟེར་མེད། དེ་ལས་ང་ཚོའི་ཁྱད་པར་ཅིག་ག་རེ་ཟེར་ན་ང་ཚོའི་ཁོར་ཡུག་ཆ་མ་རེད་པ། འོ་དེ་ནང་ལོགས་དཔག་པའི་ཁྱད་པར་ཅིག་ཡོད་རེད། འོ་དེ་མ་གསལ་བཤད་རྒྱག་གི་ཡོད། ང་ལས་བི་ལོག་གར་ཅིག་ཡིན་པས་མ་ཚད་ང་མིའི་བི་ལོག་ལྟ་དགའ་པོ་ཡོད་མཁན་མི་ཞིག་ཡིན། ད་ངས་ག་འདྲ་བྱེད་དགོས་རེད་ཟེར་ན་དཔེ་ཆ་བཞག་ན་ཅ་ལག་གསར་པ་ཞིག་འདི། མཆུ་ཏོ་དམར་མོ་བྱུག་ཡ་དེ་གསར་པ་ཞིག་ཡིན་ན། ད་དེ་རིང་མཆུ་ཏོ་དམར་མོ་འདི་ག་འདྲ་བྱུག་ཡ་རེད། ང་ཚོ་ཉིན་རེ་ཡིན་ན་ཁ་ཕྱེ་བྱུག་ཡ་རེད་པ། འོ་དེ་རིང་འདི་ག་རེ་རྒྱབ་ལོགས་ནས་ཁ་ཕྱེ། འདི་ནང་ལོགས་ནས་སྔོན་ལ་མཆུ་ཏོ་གཙང་མ་བཟོ་ཡ་ཅིག་ཐོན། ཅ་ལག་ཨ་འདྲ་ཅིག་ཡོད་པ་ཆ་བཞག་ན། དང་པོ་ཁོ་རང་ངས་འོ་དེ་མིའི་བི་ལོག་འོག་ལ་ཨ་འདྲ་ལབ་མ་རེད་ད། རང་ཅ་ལག་འདི་ག་ནས་རག་འཇོག་འདི་ག་ནས་ཉོ་རེད་ལབ་མ་རེད་ད། ང་རང་སོ་སོའི་སྔོན་ལ་འཚོལ་རེད། ག་རེ་ཟེར་ན་ཅ་ལག་འདི་མ་ཐོན་གོང་ཅ་ལག་འདི་ཚན་རིག་ཡིན་ནའི་རེད། ཅ་ལག་ཞིབ་འཇུག་བྱེད་མཁན་མི་སྣ་འདྲ་ཆོག་ཏུ་ཡོད་རེད། ཁོང་ཚོས་རྩོམ་འདྲ་རིང་པོ་འདྲ་བྲིས། ཅ་ལག་འདི་ནུས་པ་ག་རེ་ཡོད། ཅ་ལག་འདི་ག་འདྲས་གང་ཕན་པོ་ཡོད་རེད། ཨ་འདྲ་བྲིས་ཡོད་ཁྱུ་གང་ཡོད་རེད། ད་ང་གལ་སྲིད་ཅ་ལག་འདི་དངོས་གནས་ལྟ་ཡག་གི་འདོད་པ་དེ་ཡོད་ན། ངས་འོ་དེ་གའི་ཚད་ཁ་འགྲོ་གི་རེད་མི་ཤེས། ངས་འོ་ལ་ཡ་ཨོ་རང་འདི་ག་ནས་ཉོས་པ། རང་འདི་ག་འདྲས་བེད་སྤྱོད་བཏང་བ་རེད། རང་འདི་ཅ་ལག་འདི་མིང་ག་རེ། ངས་འདྲ་ཅེས་ལབ་གི་མ་རེད། དངོས་གནས་སུས་ང་འདྲ་ཅིག་འདུག་ང་འདྲ་ཅིག་འཚེར་གི། ག་རེ་ཡིན་ཟེར་ན་ང་རའི་ཆུ་ཚད་ཀྱི་ང་རའི་རིག་གནས་ཆུ་ཚད་ང་རའི་བསམ་བློའི་ཆུ་ཚད་འདི་དམའ་པོ་ཨ་ཀ་ཙི་ཡིན། ང་ར་ལི་ཙི་ཅིག་ག་འདྲ་ལོག་རེད། འདི་ཚོ་ངོ་ཚ་ལབ་ན་ད་ཏག་ཏག་དེ་མ་རེད། དེ་ལས་ང་བདེ་པོ་མི་འདུག་ང་རའི་རིག་གནས་ཆུ་ཚད་སྐྱོ་པོ་ཨ་ཀ་ཙི་ཡོད། ང་བསམ་སྟངས་ཤིག་མེད། ང་ལག་པ་མེད་འགྱོ་རྐང་མེད་འགྱོ་མི་ཞིག་ཡིན། ཁྱོད་ཚོས་ང་ཁ་ལག་བཟོས་རྗེས་ངའི་ཁའི་དགོང་དྲོ་སྐྱེལ་ག་ཤོག་ང་འདྲ་བྱེད་ཡག་གི་མི་ཞིག་མེད། བྱས་ཙང་། མི་ཚང་མ་འདྲ་རེད་ཟེར་གི་མེད། དེ་ལས་མི་འགའ་ཞིག་འདྲ་བྱེད་མཁན་གྱི་མི་དེ་གས་ཁྱེད་རང་ཚོ་ལིག་ཙི་ཅིག་ལྟ། སྐར་མ་1་2་ཀྱི་བསམ་བློ་བཏང་ཡག་དུས་ཚོད་ཅིག་བསམ་བློ་བཏང་། ཨོ་ད་དེ་ག་འདྲ་ཡིན་ན་ཨ། ངས་ཅིག་དེ་པ་ཕ། མིའི་བྱིན་མགྱོགས་ཀྱི་དུ་བ་ཚན་རིག་ཡིན་ནའི་རེད། དེའི་ནང་ལོགས་ད་ཞིབ་འཇུག་མང་པོ་བྱེད་མགྱོགས་ཡོད་རེད་པ། སོ་སོས་ཅ་ལག་དེ་ག་རེ་ག་རེ་ནུས་པ་ག་རེ་ག་རེ་ཡོད་མེད། ཅ་ལག་དེ་ག་རེ་ག་རེ་ཕན་གྱི་ཡོད་མེད། ཅ་ལག་དེ་ག་རེ་མང་པོ་ཡོད་རེད་པ། གཅིག་གཉིས་གསུམ་བཞི་ལྔ། དེ་ག་མར་བལྟས། ག་འདྲ་སེ་ཉོ་དགོས་ཡོད་མེད། ག་འདྲ་སེ་བེད་སྤྱོད་གཏོང་དགོས་ཚང་མ་ཡོད་རེད། ད་འོ་དེ་ག་ནང་ནས་བལྟས་བྱས་སྦྱང་ད་ག་རང་དངོས་གནས་བྱས་ན། ང་འདི་ག་དངོས་གནས་བྱས་ན་བློ་ཕམ་པོ་ར་བྱུང་། ཨ་ཙི་ཨ་ད། ཁོར་ཡུག་ཡག་པོ་འདྲ་རེད། སློབ་སྦྱོང་བྱེད་ཡག་གོ་སྐབས་ཡག་པོ་འདྲ་རེད། ག་རེ་ཡིན་ནའི་ཐོན་ཁུངས་ཚང་མ་འཕེལ་བསྡད་ཡོད་རེད། ད་དེ་མ་དཔག་པའི་ག་འདྲ་ལོག་རེད། ད་སོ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 འི་ཁྱིམ་ཚང་ཆ་རྐྱེན་ནི་ཕར་ཕུད། དེ་བས་འདི་ཕར་ཕུད་བྱས་བྱས་གཙོ་བོ་གི་ཁོར་ཡུག་ཆེན་པོ་ཅིག་ཡོད་ར། འོ་འདི་ད་ཁོར་ཡུག་དཔེ་ཡག་པོ་འདྲ་ནང་ལོགས་ད་དུང་སློབ་སྦྱོང་མ་བྱས་བྱས་རྟག་པར་ཉི་མ་གང་འཁྱོལ་བསྡད། ཨ་ནི་བསམ་བློ་ག་རེ་བཏང་ནའི་ལས་བསམ་བློ་སྟབས་བདེ་མེད། ཁྲོམ་པའི་ནང་གི་སྦལ་པ་ཟེར་ཞིག་མེད་པས། བསམ་བློ་དཔེ་དེ་ག་ཙམ་ཞིག་མཐོང་ཡ་མེད་མགྱོགས་མེད། ཨ་འདྲ་བྱས་བྱས་ད་ང་བློ་ཕམ་པོ་ཞེད་སྣང་འདུག་ཨ་ཁ་སང་མི་དངོས་གནས་ག་རེ་ཡིན་ཟེར་ན་ང་ཨ་འདྲ་ཡོད་མ་རེད། དེ་ལས་ཨ་ཙི་ཨ་ད་ངས་དེ་འདྲ་ཅིག་བྱས་ན་ཨ་བསམ་ཡག་གི་སེམས་ཤུགས་ཅིག་སླེབས་འདུག་ཨ། མི་རིན་པོ་ཆེ་ཡིན་ཟེར་ལབ་བྱས་ད་སེམས་པ་ཅིག་འགོར་བ། འོ་འདྲ་ཅིག་ངས་ཡིན་གཅིག་མིན་གཅིག་འདྲ་ཅིག་ཟིན་མེད། དེ་ལས་གལ་སྲིད་ཁྱེད་རང་ཚོས་ང་ག་རེ་བྲིས་སྙིང་བྲོ་ན་ཁྱེད་རང་ཚོ་འདོད་པ་རང་རེད། ངས་ཡིན་གཅིག་མིན་གཅིག་འདྲ་བྲིས་ཟིན་མེད། དེ་ལས་མ་བྲིས་གོང་ལ་ངས་ལ་བསམ་བློ་ཞིག་བཏང་རོགས་གྱིས། འོ་དེ་གཅིག་བྱས། ད་འོ་དེ་ད་གིན་གྱི་སྐོར་དེ་རེད་པ། ད་VPN་སྐོར་དེ་ད་ངས་ད་ལྟ་འགྲེལ་བཤད་གསལ་པོ་བརྒྱབ་སོང་ཨ། འདི་ནས་ད་དུང་འོ་དེ་སྐོར་ལབ་ཙང་ང་ཐོབ་ཐོབ་ག་དེ་དྲན་སོང་། ང་འདི་ལྟ་ཡག་དགའ་པོ་ཅིག་ཡོད་རེད། ཁྱེད་རང་ཚོས་ཧ་གོ་གི་རེད། Chrome Hearts། ཅ་ལག་འདི་ལྟ་དགའ་པོ་ཅིག་ཡོད། ཅ་ལག་འདི་ག་རེ་ཟེར་ན་འདི་ཨ་རི་གི་དུག་ལོག་ཡིན་ནི་རེད། ཨ་རི་གི་ཅ་ལག་གི་བྷི་རེན་ཌི་ཅིག་རེད། ཧ་གོ་ར། ཨ་འདྲ་ཅིག་རེད། ང་ཨ་རི་འགྲོ་མྱོང་མེད། ཡིན་ནའི་ངས་ཧ་གོ་གི་ཡོད། ང་ཨ་རི་ཡིན་ནའི་རེད། ང་ཨིན་ཇི་ཡག་པོ་མེད། ཡིན་ནའི་ངས་ཧ་གོ་གི་ཡོད། ཅ་ལག་ཨ་འདྲས་ག་ང་ལྟ་ཡག་གི་འདོད་པ་དང་ག་འདྲ་ལོག་རེད། ང་ཨ་འདྲས་དགའ་པོ་ཨ་འདྲས་མེད་ནའི་ང་ཨོ་ཅ་ལག་ཨ་འདྲས་ཅིག་འདུག་ཨ་བསམ་བསམ་གི་ག་ལོག་རེད། སེམས་ནང་ལོག་གི་བསམ་བློའི་ཀུན་སྤྱོད་དེ་ཡར་ཨ་འདྲས་འགྲོ་སྙིང་བྲོ་གི། ད་ཡར་རྒྱས་བཏང་སྙིང་བྲོ་ཞིག་མེད་པས། མི་ཚང་མས་ཧ་གོ་གི། ད་ངས་ཧ་མ་གོ་ན་ང་བདེ་པོ་ཡོང་ས་མ་རེད་བསམ་ཡ་ཞིག་མེད། ང་འོ་འདྲ་བསམ་བློ་ཞིག་འདུག་དེ་ལས། དེའི་སྔོན་ལ་ཡང་རེད། ང་ཝི་ལོག་ཁ་ཤས་ནང་ལོགས་ང་དེ་ཡོད་བྱས་པར་རིས་ནང་ལོགས་དེ་ཡོད་པ་རེད། ད་དེ་ག་རེ་ཟེར་ན་དེ་དབྱིངས་སྟོན་ཡག་རང་ཅིག་རེད། ག་གེ་ཡོད་མ་རེད། ནང་དོན་ག་གེ་ཡོད་མ་རེད། ཆོས་ལུགས་དང་དེ་བས་འབྲེལ་བ་མོ་ཙི་ཅན་ཡོད་མ་རེད། དེ་ལས་མི་ཁ་ཤས་ཀྱིས་ང་འདྲི་ལབ་པས། རང་སྐྱེ་གང་ལྟ་ཡག་དེ་ག་རེ། རང་ཁྲིས་ཊན་རེད་པས། རང་བོད་པའི་ཆོས་ལུགས་ཡིད་ཆེས་ཡོད་མ་རེད་པས། ང་དངོས་གནས་ང་I'm speechless. ད་ང་ཁ་ལོག་རེད། མ་རེད། ད་རང་དངོས་གནས་ཨ་ཙི་ད་ལྟ་ཨ་འདྲ་རེད། ད་དངོས་གནས་སུ་ཡོད་ངས་གཅིག་སྐྱོ་དང་གཅིག་ཡག་འདུག་ཟེར་མེད། དེ་ལས་ཁོར་ཡུག་གི་ཁྱད་པར་དཔེ་མང་པོ་འགྲོ་གི་འདུག་ཨ། དངོས་གནས། ཁོར་ཡུག་གི་ཁྱད་པར་ཞེད་སྣང་འགྲོ་གི། ང་ཚོའི་ད་དཔེ་ཆ་བཞག་ན་ད་བར་གྱི་གྲོང་གསེབ་ཅིག་ཡིན་ནའི་རེད། གྲོང་གསེབ་ཅིག་ཡིན་ན་ངས་དཔེ་ཆ་ད་ང་ངས་གྲོང་གསེབ་མ་ལབ་རེད་པ། ཏིག་ཅིག་གཅིག་བྱས་ན་ཧ་གོ་སྲིད་མ་རེད། དེ་ལས་ངས་ང་ལོ་middle school་འགྲོ་དུས་ཙམ་པ་རེད། ག་ཚོད་ཡིན་ན་ད་ལོ་10་ཙམ་ཕྱིན་མེད་འགྲོ། 10་ཙམ་ཕྱིན་ཡོད་རེད། 10་ཙམ་ཕྱིན། 10འི་གོང་ལ་ང་འདི་དགའ་པོ་ཡོད། ལོ་10འི་གོང་ལ་ད་བྷི་རེན་ཌི་རྙིང་པ་རེད། OG་འདྲ་རེད། གསར་པ་འདྲ་མ་རེད། 10འི་གོང་ལ་ཡང་ངས་འོ་འདི་བཏགས་བྱས་འགྲོ་གི་ཡོད། འདྲ་ཆུང་ཆུང་ཞུས་བཏགས་བྱས་འགྲོ་གི་ཡོད། ངའི་སྤོ་ལགས་ཀྱིས་འདྲ་ཟེར་རེད། རང་འདི་མ་བཏགས་ལྕགས་འདྲ་ལྕགས་ནོར་བཏགས་ཆེར་བཏགས་རྒྱབ་མཁན་འདྲ། ག་ལོག་རེད། ད་བོད་པའི་ཆོས་ལུགས་དང་དོག་པོ་ད་ལབ་གི་མ་རེད། དེ་ལས་ག་ན་མ་འདྲ་ཅིག་རེད། རང་འདྲ་མ་བཏགས་ཟེར་རེད་ང་། ངའི་སྤོ་ལགས་འགྲེལ་བཤད་རྒྱག་གི་རེད། དེ་འདྲ་མ་བཏགས་ཟེར་དེ་ང་ཚོའི་ག་ལོག་རེད། དབྱིངས་སྟོན་ཡག་ད་ལྕགས་ཅིག་རེད་ལབ་གི་ཡོད། མ་བཏགས་ཡག་ཆུང་ཆུང་ན་མ་བཏགས་ཟེར་རེད། ད་ལོ་10་སྔོན་ནས་ལས་ཅ་ལག་དེ་ཡོད་པས་རེད། ད་ལྟ་གསར་དེ་རིང་ཁ་སང་གསར་ཐོན་མགྱོགས་ཅིག་མེད་ཡིན་ན་ད་ཁག་མེད། དངོས་གནས་སུ་ཡོད། ཅ་ལག་རྙིང་པ་འདྲ་ཅིག་དར་ཚོ་འདྲ་བྱེད་ཡག་གི་ཅ་ལག་ཅིག་ད་དུང་ཕྱི་རྒྱལ་དེ་མགྱོགས་མི་ཧ་གོ་གི་མི་འདུག་ཨ། ང་འོ་དེ་གང་ག་འདྲ་ལོག་ད། ག་འདྲ་ཅིག་གི་ཁོར་ཡུག་ནང་ལ་འཚོ་བ་སྐྱེལ་བྱས་བསྡད་ཡོད་ན་བསམ་པས། ད་ཡིན་སྲིད་པ་རེད། ཁ་ཤས་ཡིན་སྲིད་པ་རེད། ག་རེ་ཡིན་ཟེར་ན། སོ་སོ་སྤུ་གུ་ཡོད་རེད། སྤུ་གུ་གསོ་དགོས་རེད། ཨ་ནི་ཁྱིམ་ཚང་གི་དོན་དག་མང་པོ་ཡོད་རེད། དངུལ་བསགས་དགོས་རེད། ཨ་ནི་ཁང་པ་ཁང་གླ་སྤྲད་དགོས་རེད། ད་གནས་ཚུལ་མང་པོ་ཞིག་ཡོད་ར། ད་དེ་གས་ཡོང་སྲིད་པ་རེད། དེ་གས་གནས་ཚུལ་མི་ཚང་མ་ཡོད་རེད། ཡིན་ནའི་དེའི་གནས་ཚུལ་སོ་སོའི་ཁྱིམ་ཚང་གནས་ཚུལ་དེ་ཕར་བཞག་འདི་ནས་ཉིན་མོ་རེ་རེ་སྐར་མ་ལྔ་ལྔ་སྐར་མ་10་10་མར་བཏོན་སློབ་སྦྱོང་བྱེད་ཡ་དེ་ངས་གལ་ཆེན་པོ་ཞིག་རེད་ཨ་བསམ་པས། དངོས་གནས་བསམ་པས། སློབ་སྦྱོང་བྱ་མེད་ན་སློབ་སྦྱོང་བྱ་གི་སེམས་པ་དེ་ཡོད་ནའི་ལས་རང་དཔེ་ཆ་བཞག་ན་ཉལ་རེ་ཆོ་མེད་མགྱོགས་ཀྱི་ཐིག་ཐོག་བཟོ་ར་འདྲ་ལྟ་གི་ཡོད་ན་དེའི་ནང་ནས་འདི་ཞིག་སྦྱང་ཐུབ་ནའི་ལས་ཡག་པོ་རེད་ཨ་བསམ་པས། དངོས་གནས། མིའི་གྱོང་པོ་བྱེད་ཡ་དེ་ཡ་གྱོང་པོ་འདུག་ཨ་བསམ་པ་རེད། མི་ཞིག་ཁོ་གྱོང་པོ་རེད། ང་ཨམ་ཅོག་སྟབས་རྩིས་རྒྱབ་བྱས་བསྡད་ཀྱི་ཨེ་འདྲ་ལབ་ཡོད་མ་རེད་ད། དངོས་གནས་མིའི་གྱོང་པོ་དེ་ཁས་ལེན་དགོས་རེད། སོ་སོའི་གི་དགྲ་བོ་ཅིག་ཡིན་ནའི་སོ་སོའི་དགྲ་བོ་དེ་ཁྱད་ཆོས་སོ་སོའི་དགྲ་བོ་དེ་ག་ལོག་རེད། དཔེ་མ་སྲིད་པའི་ཧང་སང་ཡག་གི་ནུས་པ་དེ་སོ་སོས་ཧ་གོ་བ་བྱ་བར་སོ་སོས་སྦྱང་དགོས་རེད། དངོས་གནས་ད་དེ་མང་ཆེ་ཅིག་གིས་ཧ་གོ་གི་མི་འདུག་ཨ། ང་འོ་དེ་ལ་ཙི་ཧང་སང་བྱུང་། དངོས་གནས། ཁྱོད་ཚོས་ངའི་འཚོ་བ་ཧང་སང་། ངས་ཁྱོད་ཚོའི་འཚོ་བ་ཧང་སང་བྱས་བསྡད་ཡག་ཅིག་མེད་པས། ད་འོ་འདྲ་རེད་ཤག་ང་ཚོ་ཕན་ཚུན་ཧང་སང་བྱས་བསྡད་ཡག་ཅིག་ཨ་སེམས་ཙེ། ཨ་ནི་འོ་འདྲ་ཟེར་རེད་ཤག་ཨ་ནི། ད་གང་ལྟར་གཙོ་བོ་དེ་བྱས་ན། ག་རེ་བྱས་ནའི་ལས་སོ་སོའི་གི་བསམ་བློ་ཡག་པོ་བྱས་བཏང་། ག་རེ་བྱེད་ཡག་ག་རེ་བཤད་ཡག་ག་རེ་བྲིས་ཡག་བསམ་བློ་ཡག་པོ་བྱས་བཏང་། ག་རེ་ཡིན་ཟེར་ན་སོ་སོའི་གནས་སྟངས་ཆ་མ་རེད། ང་ཚོའི་གནས་སྟངས་ཆ་མ་རེད། བསམ་བློ་བརྒྱ་བཏང་མ་བྱུང་ལྟོ་བཏང་མ་བྱུང་ནས་བཏང་། ངས་བསམ་བཏང་གི་མ་འདོད་ན། Just don't like leave such a like comment, alright? ཨ་ནི། བརྩེ་བ་ཡོད་ན་བྱེད། བརྩེ་བ་མེད་ན་ཨུ་ཚུགས་རྒྱག་དགོས་པ་མ་རེད། ད་སྐད་ཆ་སྟབས་བདེ་པོ་དག་རེད། ཨ་ནི་འདི་ནས་དངོས་གནས་ང་ད་དེ་རིང་བར་དུ་ཟླ་བ་གཅིག་ཏག་ཏག་ཕྱིན་ང་དགའ་པོ་བྱེད་མཁན་དེ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་དེ་གལ་ཆེན་པོ་ཞིག་རེད་ཡ་བསམ་གི། དངོས་གནས། ང་དངོས་གནས་བྱས་ན་ང་རང་སོ་སོའི་པར་རྒྱབ་ཡ་ད་དེ་གས་ལས་ང་དང་པོ་འདྲ་པར་རྒྱབ་ཉེས་རྒྱབ་ཡ་བསམ་ཅན་མེད། གལ་སྲིད་ང་ཉི་མ་ནས་ཕོ་ལོ་བྱེད་མྱོང་མི་ཡིན་ན་ཧ་གོ་རེད། རང་ང་རང་འདྲ་རྒྱབ་ཟེར་གི་རེད། དེ་ལ་ང་རྒྱབ་ང་དུས་ཚོད་མེད་ཟེར་གི་ཡོད། དངོས་གནས་ང་དུས་ཚོད་མེད། ཡིན་ནའི་རྒྱབ་ལོགས་ལ་ཡང་གནས་ཚུལ་མང་པོ་ཞིག་འཕྲད་སོང་། ང་ལ་བསམ་བློ་མང་པོ་ཞིག་བཏང་བས་ཏིག་ཙི་ཞིག་རྒྱབ་ན་ག་འདྲས་འདུག་ཨ་བསམ་བསམ་ཞིག་བྱུང་། དུས་རྒྱུན་ཁྱོད་རང་ཚོའི་མཐོང་མགྱོགས་ངའི་འཚོ་བ་དེ་ལས་ད་ངའི་འཚོ་བ་དངོས་ཀྱི་10%མི་ཞིག་ཟིན་ཐུབ་མ་རེད། འོ་འདྲ་ཅིག་གང་ལས་དུས་ཙམ་པ་བྱས་ཙང་མི་ཚང་མའི་འཚོ་བ་ཨ་འདྲ་རེད་ཅེས་ཁྱབ་ཀྱི་མ་རེད་ད། བྱས་ཙང་བསམ་བློ་ཡག་པོ་ཅིག་བཏང་ལ། ཨ་ནི། འོ་འདྲ་བྱས་ཨ་ནི། དོན་གྱིས་དེ་ལབ་ཙང་ཡང་ང་སྐད་ཆ་གཅིག་བཤད་ཡ་ཅིག་བཞག་མི་རེད་པ། མི་རིན་པོ་ཆེ་རེད་པ། སོ་སོའི་གི་ནུས་པ་ག་ཚད་སྤེལ་ཡ་ཡོད་ནའི་རིན་ཐང་དེ་མར་སྤེལ། ཕག་པ་མ་རེད། ཕག་པ་ཡིན་ན་ཟས་ཉལ་སྤུ་གུ་སྐྱེ་ཡ་དེ་མི་ཤོད་མ་རེད། སྤུ་གུ་སྐྱེ་མཁན་གྱི་སེམས་པ་ཡོད་ན་ངས་ཁྱོད་ཚོ་ཕག་པ་རེད་ཟེར་གི་མེད་དེ་ལས། སྤུ་གུ་སྐྱེ་ཡ་གི་བསམ་པ་ཡོད་པའི་མི་སྤུ་འདྲ་བྲེལ་བ་བྱེད་བྱེད་སྐྱེ་ཡ་གི་དགོས་པ་ཅི་ཡོད་མ་རེད། ད་ལྟ་མི་སུས་མ་ཉལ་ལ་སོ་སོའི་གི་སློབ་སྦྱོང་སོ་སོའི་གི་ཉམས་མྱོང་བསགས་ཡ་སྤྱི་ཚོགས་སྒང་ནས་ཉམས་མྱོང་བསགས་ཡ་དེ་ཡག་པོ་བྱས་ཅིག་བསགས། དེ་བསགས་ཚར་ད་འོ་ད་ང་ཏག་ཏག་རེད་སུ། ད་ཆུ་དུ་མ་སོང་ནས་ཆུ་ཅིག་ཁེངས་སུ། ཆུ་བླུག་ཡ་མང་དྲགས་སུ་ག་ལ་སི་ཅིག་ནང་ཡིན་ནའི་རེད། ཆུ་བླུག་ན་ཆུ་དེ་ཡར་ཁེངས་ཡོང་གི་ཏག་ཏག་བྱས་སོ། ད་ཨ་ནི་སྤུ་གུ་ཅིག་བྱས་སྤུ་གུའི་བསམ་བློ་ལོགས་སུ་ལ་ཡག་པོ་རྒྱབ་ཐུབ་རེད། དེ་ལ་ག་རེ་ཡིན་ཟེར་ན། ང་ད་ལྟ་ལོ་25རེད། ངའི་སུའི་མང་ཆེ་ཅིག་སྤུ་གུ་ཡོད་ཚར་སོང་། ད་ང་སྐད་ཆ་དེ་ཡིན་གཅིག་མིན་གཅིག་ཁྱོད་ཚོ་ངའི་ནང་བཞིན་འགྲོ་སྟངས་ཅེས་འདྲ་ཟེར་གི་མེད། དེ་ལས་ཁྱོད་ཚོ་ཨེ་འདྲ་བྱས་ན་ག་འདྲས་སུ་འདུག་ཨ། དེང་གི་ངས་ལབ་དེ་རེད། མཉམ་སྤྱོད་ཀྱི་བརྒྱུད་རིམ་ནང་ལོགས་ལ་མི་ངའི་གི་ལྟ་བ་ང་མོས་མཐུན་ཡོད་ནའི་རེད། ངའི་ལྟ་བ་ནང་མོས་མཐུན་ཡོད་ནའི་རེད། ངའི་ལྟ་བ་ལ་ཡང་མོས་མཐུན་མེད་ནའི་རེད། ངའི་ལྟ་བ་ལ་ཡང་ད་དཀྱིལ་ལ་ཡང་བསྡད་དེ་ངས་མོས་མཐུན་ཡོད་མེད་ཁྱད་པར་མེད། དཀྱིལ་བསྡད་དེ་ངས་དེ་ཡིན་ནའི་རེད། དེ་ནས་ཁྱད་ཅན་མི་འདུག་ད་ང་གཙོ་བོ་དེ་བྱས་ན་ངས་སྐད་ཆ་མར་བཤད་ཚར་ད་ཅིག་སྐད་ཆ་དེའི་ནང་ལོགས་ནས་ཚིག་གཅིག་ཚིག་གཉིས་མི་གཅིག་མི་གཉིས་ཅིག་གིས་བསམ་བློ་གཅིག་བཏང་། ཡང་མིན་ན་བསམ་བློ་རྒྱུན་རིང་པོ་བཏང་ཨ་འདྲ་ཟིན་མེད་དེ་ལ་སྐར་མ་5་ཙམ་སྐར་མ་10་ཙམ་ཅིག་གི་བསམ་བློ་བཏང་། ད་ག་འདྲ་བྱས་གནས་སྟངས་འགྱུར་བ་ཆེན་པོ་འདྲ་ག་འདྲ་འགྲོ་གི་རེད། འགྱུར་བ་འདྲ་སྒང་ལ་ང་ཚོས་ཐབས་ཤེས་ཡིན་ནའི་རེད། ང་ཚོས་ཡོ་ཆས་བེད་སྤྱོད་བཏང་ཡིན་ནའི་རེད། ག་འདྲ་བྱས་སོ་སོ་ཕུན་སུམ་ཚོགས་པ་མང་རུ་བཏང་ཡག་ཞིག་མེད་པས། འོ་དེ་ག་འདྲ་བྱས་བཏང་དགོས་མེད། འོ་དེ་གཙོ་བོ་ཅིག་གལ་ཆེན་པོ་ཅིག་རེད་ཡ་བསམ་གི། ཁ་རྒྱབ་དང་མི་ལ་སྐད་ཆ་དྲི་ཡག་དེ་འཇོན་ཐང་གལ་མ་རེད། དངོས་གནས་བྱས་ང་ཚོ་སྔོན་མ་ཆུང་ཆུང་སྐབས་དུས་སློབ་གསོ་རྒྱབ་དུས་ལ་ཨ་འདྲ་ལབ་ཀྱི་རེད། དྲི་བ་ཡོད་ན་སྐད་ཆ་དྲི་ཡག་ལབ་ཡག་དེ་རེད་པ། དྲི་བ་ཡོད་ན་སྐད་ཆ་དྲི་ཡག་དེ་སྤུ་གུ་ཆུང་ཆུང་ལ་མི་འགྲོ་མ་རེད། མི་རྒན་པ་ས་དེ་དྲི་བ་ཡོད་ན་སྐད་ཆ་དྲི་ཡག་སྐད་ཆ་དྲིས་པའི་ཚེ་མ་རེད། དྲི་བ་ཡོད་ན་སོ་སོའི་ཚེ་སོ་སོའི་སློབ་སྦྱོང་བྱེད་ཡག་གི་ནུས་པ་ཚང་ལྡན་དེ་ཡོད་རེད། སྐད་ཆ་ཞིག་དང་སྐད་ཆ་དྲིས་བྱས་བསྡད་ན་རང་མི་ཡར་ཡར་འགྲོ་དུས་རང་མར་སྐྱོར་སྐྱོར་ཕྱིན། སྤུ་གུའི་ལོ་ཚོད་མར་ཕྱིན། ལོ་རྒས་དགོས་སུ་མར་ལོ་ཉན་པས། འདྲ་བཞིན་ཡག་པོ་ཅན་མི་འདུག་ཨ། དངོས་གནས་སུ་ཡོད། ཨ་ནི། ག་ན་ཁྱོད་རང་ཚོ་ལས་ག་ལོག་རེད། ལེགས་ཉེས་དབྱེ་བ་ཕྱེ་ཐུབ་མཁན་མི་འདྲ་ཡིན་ན་ཡག་པོ་བྱས་བྱས་ག་འདྲ་ལོག་རེད་བསམ་བློ་ཅིག་བཏང་། ཨ་ནི། སོ་སོའི་ག་ལོག་རེད། ཁ་རྒྱབ་དང་རིག་གཞུང་དེ་བརྩེ་བ་ཡོད་བརྩེ་བ་ཡོད་ཅིག་ལབ་བྱས་མ་བསྡད་བྱས་དེ་ལབ་ཡག་དེ་མི་ཚང་མས་ལབ་ཡག་རེད། ཁ་ཡོད་པའི་ཞོག་ལབ་ཐུབ་རེད། གཙོ་བྱེད་ཡག་ནས་བཏང་བ་རེད་པ། ཁ་ཤས་ཀྱི་འདུག་ང་ཧང་སང་ངས་དེ་སྔོན་དུ་བ་ལས་རེད། ད་ག་རེ་དེ་རིང་ཡང་བཅིངས་འགྲོལ་མི་འགྲོ་གི་སྐད་ཆ་ཡིན་པས་སོ་ཅིག་བྱས། དེ་སྔོན་དུ་བ་ལས་རེད་ནི། དཔེ་ཆ་བཞག་ན་ང་ག་འདྲ་ལོག་རེད། དེ་སྔོན་དུ་བ་ཨིན་སི་ཊ་གྷ་རམ་ལའིབ་ལིག་ལིག་འགྲོ་གི་རེད། ད་ཡང་ཚོ་སྐད་བཤད་ཡ་ར་ཞིག་རེད། འདྲ་ད་ག་བཅིངས་འགྲོལ་མི་འགྲོ་བཤད་ཡ་ར་ཞིག་འདིའི་ནང་ལོགས་ངས་ག་རེ་ལབ་དགོས་རེད་ཟེར་ན། ང་ལྷ་ས་ཡོད་འདྲ་ལབ་དུས་མི་ཚང་མས་འདྲ་ལབ་འདུག་ཨ། ཨ་ཙི་ལྷ་ས་ག་འདྲ་ཡོད། ལྷ་ས་འཚོ་བ་ག་འདྲ་སྐྱེལ་ཡོད། སྐྱིད་པོ་འདུག་ག་ཡ། ལྷ་ས་གནམ་གཤིས་ག་འདྲ་འདུག་ད་གཞན་པའི་ད་ཨ་ཅང་ཅང་ཡིན་ད་ཡིན། དེ་ལ་ལྷ་ས་གནམ་གཤིས་ག་འདྲ་འདུག་ཟེར་འདྲ་ཀུ་ཅུ་ཀུ་ཅུ་ང་སྐད་ཆ་མི་དྲི་ཨ་བསམ་པས། ག་རེ་ཡིན་ཟེར་ན། གནམ་གཤིས་སོ་ར་འདྲ་ད་གཅིག་བྱས་ན་མི་དེ་ག་ལོག་རེད། ང་དང་མཉམ་དུ་འབྲེལ་བ་ཅིག་དང་འབྲེལ་གཏུག་ཅིག་ཡོང་ན་ཨ་བསམ་གྱི་ཡོད་ཀྱི་རེད། དེ་ལས་དགོས་པ་ཅི་ཡང་མི་འདུག་ང་རང་ང་རའི་འཚོ་བ་རེད། ང་རང་ང་རང་ད་ལྟ་འཚོ་བ་ནང་ལོགས་གནས་ཚུལ་མང་པོ་ཅིག་འཕྲད་བྱས་བསྡད་ཡོད་རེད། ང་འོ་དེ་དཀའ་ལས་ཀྱི་པོ་རེད། ཨ་འདྲ་ཅིག་གནས་སྟངས་ང་གནས་དུས་ཙམ་པ་རང་ང་གནམ་གཤིས་ག་འདྲ་འདུག་གནམ་གཤིས་ག་འདྲ་འདུག་ཟེར་འབྲེལ་བ་དེ་འདྲ་བྱས་ན་ཆོག་མཆན་མི་འདུག་བསམ་གི། རང་དངོས་གནས་ས་ཆ་དེ་གནམ་གཤིས་ལྟ་སྙིང་བྲོ་ན། Weather ཟེར་ཨེབ་ལི་ཁེ་ཤན་བྱོས་པ་འོ་དེ་ནང་ལོགས་སྔོག་དེའི་སྒང་ལ་ཡང་སར་ཆི་བྱེད་ཡག་ཅོག་རེད། དངོས་གནས་ཡག་པོ་ཅིག་བཟོས་ཡོད། དེ་ན་སར་ཆི་བྱེད་ཡག་དེ་ནང་ལོགས་ལ། དེ་ན་ག་རེ་ཅོག་རེད་ཟེར་ན། དེ་ནང་ལོགས་སོ་སོའི་གི་ས་ཆ། གྲོང་ཁྱེར། ག་རེ་སར་ཆི་བྱས་ན་ཐོན་གི་རེད། ད་དཔེ་ཆ་བཞག་ན་ལྷ་ས་ཡིན་པ་ཆ་བཞག་ན་ལྷ་ས་ཉི་མ་ཚ་ལོ། ཚ་ཡག་གི་འདི་ཤོག་ར་ད་རིན་པོ་ཆེ་ཚ་ཐུག་ཤོག་ར་འདི་གས་ད་ཐོན་གོ་རེད། རང་ལྟ་ཡག་རེད། ངའི་ཕ་ཡུལ་ཆབ་མདོ་ཡིན། ངའི་ཕ་ཡུལ་ལྷ་ས་ཡིན། ངའི་ཕ་ཡུལ་ཁ་ངའི་ཕ་ཡུལ་གི་གྲོང་ཁྱེར་དེ་རིང་གནམ་གཤིས་ག་འདྲས་འདུག་གནམ་གཤིས་ཡིན་ན། གནམ་གཤིས་ཚ་དྲོད་སྙོམས་ལུགས་འདུག་དགོང་དག་དང་མཚན་མོ་དང་ཉི་མའི་གུང་གི་ཚ་དྲོད་དེ་ག་འདྲས་ཀྱི་ཁྱད་པར་མང་པོ་འདུག་ཉི་མ་ག་དུས་མར་བཞུགས་ཀྱི་འདུག་ཨ་ཙི་ད་དེ་རིང་དགོང་དག་གནམ་གྲང་མོ་འདྲས་འདུག་མའི་ནས་10་དང་སླེབས་ཤག་ཨ་ནི་ག་ལོག་རེད་ད་མི་གྲོང་གསེབ་ལ་ཡིན་ན་ད་གྲོང་ཁྱེར་ནང་ད་ཡིན་ད་དྲོད་ཚ་ལོག་དང་དེ་ག་ཡོད་ར་སེམས་ཁྲལ་ཡོད་མ་རེད། དེ་ལས་གྲོང་གསེབ་ལ་ཡིན་ན་ཨ་ཙི་བ་ཕྱུགས་དང་གཡག་དང་དེ་ག་ལ་ཡ་ཀམ་པ་ལི་ཤོར་ཡ་ཡོད་ན། དུག་ལོག་ཞིག་ཡོད་ཡ་ཡོད་ན། རྒན་གོག་དེ་ག་ལ་ཡ་ལྟ་རྟོག་བྱེད་མཁན་ཡོད་ན་དགོང་དག་འདྲ་བསམ་ན་དེ་དེ་ངོས་དངོས་གནས་བརྩེ་བ་ཟ། ཁ་རྒྱབ་དང་ང་དྲན་གྱི་ང་གཅིག་བྱེད་ང་འདི་བྱེད་ཀྱི་ང་སྤུ་གུ་མ་རེད་པ། དྲན་གྱི་ལབ་ན་ང་ག་ལོག་རེད། ང་རང་ག་འདྲས་ལན་རྒྱག་དགོས་རེད། ང་ཕ་ཡུལ་རེད་ཨོ་ཨོ་སོ་ཨ་དགོངས་དག་ང་ག་ལོག་རེད་ད། སོ་སོ་དང་པོ་ནས་ཕར་ཕྱིན་ཡང་སོ་སོ་ནུས་པ་དེ་བས་ཀྱང་ཆེ་ཅིག་སྤེལ་ཡག་ཆེད་དུ་ཕར་ཐོན་པ་རེད་པ། ཨོ་ནུས་པ་དེ་སྤེལ་ཐུབ་ཆེ། དངོས་གནས་སུ་ཡོད་སོ་སོ། མི་མང་ཆེ་ཅིག་ཕར་ཕྱིན་ནུས་པ་དེ་སྤེལ་ཐུབ་མི་འདུག་བསམ་པའི་དངོས་གནས་ད་ངས་100%འདྲ་རེད་ངས་ཁྱབ་ཀྱི་མ་རེད། དེ་བཤད་ཐུབ་མ་རེད། དེ་ལས་མི་མང་ཆེ་ཅིག་ཁོ་རང་སོ་སོ་ནུས་པ་མ་སྤེལ་བྱས་ཕར་འཚོ་བ་ག་རེ་ཡོད་པ་དེ་སྐྱེལ། ད་ག་རེད་ཤག་རྫོགས་ཤག་འདི་ད་གིན་ངས་བཤད་དེ་རེད། ཕག་པ་མ་རེད་པ། ཕར་ཕྱིན་ན་100%ནུས་པ་ང་ཚོ་ལས་བྱང་ཆུབ་པ་ཅིག་འཇོན་ཙམ་བྱས་པ་རེད་པ། འོ་དེ་གང་ཡ་ད་སེམས་ཤུགས་མ་ཆག་ཙམ་ཕར་གྱོང་ཙམ་བྱས་ན་ཨ་བསམ་པས། ད་སྐད་ཆ་མང་པོ་རེ་བྱུང་སོང་། ད་དེ་རིང་ངས་ལ་འདྲ་ཟིན་ད་ནི། གོ་སྐབས་ལ་ཡ་འབད་བརྩོན་ཡག་པོ་ཅིག་བྱས། སྦྱང་དགོས་དེ་ག་ཅིག་སྦྱང་། ད་ག་རེད་ཡ་བསམ་པས། ཨ་ནི་གལ་སྲིད་ཐུགས་རྗེ་གནང་། ཡང་ཐུགས་རྗེ་གནང་ཅིག་ལབ་དགོས་བྱས་སོང་། ག་རེ་ཡིན་ཟེར་ན་དངོས་གནས་ང་སེམས་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ཡ་ཅིག་དགོས་པ་འདུག་བསམ་པས། ག་རེ་ཡིན་ཟེར་ན་ང་འདྲ་བསམ་པས་ཁ་ཤས་འདྲ་ཝི་ལོག་གར་འདྲ་གལ་སྲིད་མུ་མཐུད་ལྟ་སྙིང་བྲོ་ན་ཁྱེད་རང་ཚོ་ཐུགས་རྗེ་སབ་སི་ཀ་རའིབ་གནང་རོགས། ལའིཀ་སྤྲད་རོགས་འདྲ་སུ་ད། འདྲ་དགོས་པ་ཅི་ཡང་མི་འདུག་ང་ལའིཀ་སྤྲད་ན་ང་དེའི་ནང་ནས་ཁེ་ཕན་ཅི་ཡང་ཟ་ཐུབ་མི་འདུག་སུ་ད་ལའིཀ་མང་སྤྲད་ན་ང་རིསི་ཀི་མང་ཆགས་སྲིད་རེད་བསམ་པས། ང་ཕོ་ལོ་ཝར་ག་ཚད་ཀ་མང་ཡོད་ན་ང་རིསི་ཀི་མང་ཆགས་རེད། བྱས་ཙང་ང་འདྲ་དགོས་པ་ཅི་ཡང་མི་འདུག་དགའ་པོ་ཡོད་ན་བསམ་བློ་མང་བཏང་རོགས་ཞེས་ད། ད་ག་ཡིན། ཨ་ནི། ཨོ་ད་ད་ག་ཡིན། བཱའི་བཱའི། ཤིང་རྫོགས་ཡག་གོ་མ་རེད་ཤག